རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ད་ལྟ་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་དང་རླུང་འཕྲིན་གཅིག་གྱུར་གཏོང་བའི་ཀུན་གླེང་གི་ལས་རིམ་འགོ་འཛུགས་བྱེད་རྒྱུ་ཡིན། ཐེངས་འདིའི་ལས་རིམ་ལ་རྒྱ་ནག་གི་དཔལ་འབྱོར་འཕེལ་རྒྱས་དང་མི་མང་གི་འཚོ་བ་ཡར་རྒྱས་འགྲོ་བཞིན་ཡོད་ནའང་། རྒྱ་ནག་མི་མང་ལ་སེམས་པ་སྐྱབས་བཅོལ་ས་མེད་པར་ཆོས་དཀོན་མཆོག་ནས་དཀའ་ངལ་འཕྲད་ཀྱི་ཡོད་པ་དེ་བོད་ཀྱི་ཆོས་དང་རིག་གཞུང་གི་ཕན་པ་ཇི་ལྟར་སྒྲུབ་དགོས་མིན་བཅས་ལ་བགྲོ་གླེང་བྱེད་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ལ་ཐའེ་ཝན་དུ་བཅའ་སྡོད་བོད་གཞུང་སྐུ་ཚབ་དོན་གཅོད་ཟླ་བ་ཚེ་རིང་ལགས་དང་། ད་ག་ནང་བཞིན་རྒྱ་གར་རྡ་རམ་ས་ལ་ནས་ནོར་གླིང་བོད་ཀྱི་ཆེས་མཐོའི་སློབ་གཉེར་ཁང་གི་སློབ་སྤྱི་སྒྲོལ་དཀར་སྐྱབས་ལགས་མཉམ་ཞུགས་བྱེད་ཀྱི་ཡོད། གཤམ་ལ་དེ་རིང་གི་ཀུན་གླེང་གསར་འགྱུར་ལ་གཟིགས་རོགས་གནང་། ང་ཚོའི་ལས་རིམ་གསན་མཁན་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདིའི་ནང་ལ། བོད་ཀྱི་ནང་ལ་བོད་མིའི་རང་དབང་རྩ་དོན་གྱི་ལས་ལ་རང་གི་ལུས་ལ་མེ་ལྕེ་སྤར་ཏེ་རྒྱ་ནག་གི་སྲིད་བྱུས་ལ་ངོ་རྒོལ་གྱི་གནས་ཚུལ་གསར་དུ་ཐོན་པའི་སྐོར་དང་། བཙན་བྱོལ་བོད་མི་རྣམས་ཀྱིས་བོད་ཀྱི་ནང་བྱུང་བཞིན་པའི་གནས་ཚུལ་འདི་དག་གི་ཐོག་ལ་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་རིམ་པ་སྤེལ་གྱི་ཡོད་པའི་སྐོར་དང་། ད་ག་ནང་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བརྙན་འཕྲིན་དྲ་ལམ་བརྒྱུད་ནས་ལྷོ་ཨ་ཧྥེ་རི་ཀའི་ཡེ་ཤུའི་ཆོས་དཔོན་ཌེ་སི་མོན་ཊུ་ཊུ་མཆོག་ལ་འཁྲུངས་སྐར་གྱི་འཚམས་འཕྲིན་གནང་བའི་སྐོར་དང་། ད་ག་ནང་བཞིན་རྒྱལ་སྤྱིའི་གནས་ཚུལ་གཞན་ཁག་གི་སྙིང་བསྡུས་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གསན་རོགས་གནང་། དེ་རིང་ང་ཚོའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདིའི་ནང་ལ་གནས་ཚུལ་ཛ་དྲག་དང་གལ་ཆེ་ཤོས་འདི་ནི་བོད་ཀྱི་ནང་ལ་མུ་མཐུད་ནས་བོད་མིའི་རང་དབང་རྩ་དོན་གྱི་སླད་སྐུ་ལུས་མེར་སྲེག་གི་གནས་ཚུལ་མུ་མཐུད་བྱུང་བཞིན་པ་ལྟར། འདི་གའི་གནས་ཚུལ་འབྱུང་ཁུངས་ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པ་སྐུ་ཞབས་ཀ་ཉག་ཚེ་རིང་ལགས་ཀྱིས་འདི་གར་གནས་ཚུལ་མཁོ་སྤྲོད་གནང་གསལ་ལྟར། ཀིརྟི་ཁུལ་དུ་བསྐྱར་དུ་བོད་མི་གཉིས་ཀྱིས་རང་ལ་སྐུ་ལུས་ལ་མེ་ལྕེ་སྤར་ཏེ་རྒྱ་ནག་གི་སྲིད་བྱུས་ལ་ངོ་རྒོལ་བྱས་པའི་གནས་ཚུལ་བྱུང་ཡོད་པ་རེད། ད་ང་ཚོ་འདི་ནས་ཤེས་པ་ཅིག་ལ་འདི་རེད། ཁ་ཡང་ལ་ད་ཕྱི་ཟླ་10པའི་ཚེས་7གི་ཉི་མ་དེ་ལ་ཁོ་རང་གི་དུས་སུ་རང་ལུས་མེར་སྲེག་བཏང་ནས་ངོ་རྒོལ་གནང་བ་རེད། དེའི་རྗེས་ལ་ད་ཕྱི་ཟླ་7པའི་ཚེས་8ཀྱི་ཉི་མ་དེ་ལ་ཁོ་རང་འདས་གྲོངས་ཕྱིན་པའི་གནས་ཚུལ་དེ་ང་ཚོ་ད་ལྟའི་ཆ་ལ་ཡིན་པ་ན་གཏན་འཁེལ་བྱས་ནས་ཤེས་ཐུབ་ཀྱི་ཡོད་པའི་གནས་ཚུལ་ཅིག་རེད་ཤག་ག་ལབ་རེད། ཁོ་རང་གི་འབྲེལ་ཡོད་ཀྱི་མི་མང་དེ་ཚོའི་ངོས་ནས་ཁོ་རང་གི་སྐུ་ཕུང་དེ་ཡར་ནང་མི་ལ་རྩིས་སྤྲོད་བྱེད་རོགས་བྱེད་ཟེར་ནས་ད་རེ་འགྲོ་མ་སོང་ན་རྒྱ་ནག་གཞུང་ལ་དེ་འདྲའི་མང་པོ་བརྒྱབ་ཡོད་ས་རེད། ཡིན་པ་ཡིན་ན་ད་རྒྱ་ནག་གཞུང་གིས་ཚུར་མ་སྤྲད་པ་མ་ཟད་ད་ཅིག་ཁོ་རང་གི་ཕུང་པོ་དེ་ཉི་མ་ད་ག་རང་ལ་མེ་སྲེག་བཏང་བྱས་ནས་ཨ་ནི་ཡ་རྒྱ་ནག་རུ་ཐག་འདྲ་བོ་ཅིག་ད་ཅིག་ནང་མི་ལ་སྤྲད་བཞག་པ་གནས་ཚུལ་དེ་འདྲ་ཅིག་འབྱོར་བསྡད་ཀྱི་འདུག་ང་ཚོའི་གནས་ཚུལ་འབྱུང་ཁུངས་ཀྱིས་ད་ལྟ་གོང་དུ་ཞུས་པ་ལྟར་ཁ་ཡིང་འདས་གྲོངས་སུ་ཕྱིན་པའི་རྗེས་སུ་ཁོང་གི་རོགས་པ་ཆོས་འཕེལ་གྱི་ཐོག་ལ་ཡང་རྒྱ་མིའི་ཉེན་རྟོག་པས་ཉེས་རྡུང་བཏང་སྟེ་སྨན་ཁང་ལ་ཁྲིད་པའི་རྗེས་སུ་ཕྱི་ཚེས་11གི་ཉིན་མོ་ཁོང་འདས་གྲོངས་སུ་ཕྱིན་ཡོད་འདུག་པ་དང་། ཆོས་འཕེལ་གྱི་ནང་མི་ཚོས་འབོད་སྐུལ་བྱས་ཡོད་ཀྱང་ཁོང་གི་སྐུ་ཕུང་རྩིས་སྤྲོད་བྱས་མེད་པ་རེད། འོན་ཀྱང་། ཀིརྟི་བྱེས་པ་གྲྭ་ཚང་གི་གནས་ཚུལ་འབྲེལ་མཐུད་པ་གཞན་བློ་བཟང་ཡེ་ཤེས་ལགས་ཀྱིས་གསུངས་དོན་ལྟར་བྱས་ན། ཀིརྟི་དགོན་པ་ཁུལ་དུ་དམ་དྲག་ཅི་ཆེ་ཡོད་བཞིན་པའི་འོག་ལ་མི་མང་གིས་ཐབས་ཤེས་གང་ཡོད་ཀྱི་ཐོག་ནས་གདུང་སེམས་མཉམ་སྐྱེད་ཀྱི་རྣམ་པ་འདྲ་མིན་སྟོན་བཞིན་པའི་གནས་ཚུལ་ཐོན་བཞག་ད་དེ་རིང་གོ་ཡ་བྱས་པ་ཡིན་ན་སྔ་བ་སྟོད་སྨད་བར་གསུམ་གྱི་པའི་ཁ་ཤས་ཟེར་ད་ཡ་དང་ད་ག་ནང་བཞིན་ཨ་མདོ་ཟེར་ད་ཡ་ལ་སོགས་པའི་སྔ་བ་སྟོད་སྨད་བར་གསུམ་གྱི་མི་མང་སྐྱ་སེར་རིས་མེད་མང་པོ་ཞིག་ད་ལྟ་ཀིརྟི་དགོན་པའི་མཐའ་ལ་འཛོམས། ཀིརྟི་དགོན་པའི་མཐའ་ལ་འཛོམས་ནས་ད་ཀིརྟི་དགོན་པ་ལ་སྐོར་ར་བྱེད་ཡ་དང་ཨ་ནི་མ་ཎི་སྨོན་ལམ་ཞུ་ཡ་དེ་འདྲའི་བྱས་རྗེས་མི་མང་དེ་ཚོ་གི་ཅིག་དགེ་སྒྲུབ་ཤུགས་ཆེན་པོ་ཅིག་བྱེད་ཀྱི་ཡོད་པ་དང་། ད་ཁ་སང་ད་ལྟ་དོན་རྐྱེན་དེ་བྱུང་བ་ད་དེ་རིང་ཡིན་པའི་ད་ལྟ་ཡིན་ནའི་བོད་པ་གི་ཟ་ཁང་ཚོང་ཁང་ཡོངས་རྫོགས་སྒོ་བརྒྱབ་ནས་མྱ་ངན་བྱས་ནས་བཞུགས་ཡོད་པ་དང་། དེ་རིང་ཁྲོམ་དུ་བ་ཡིན་ན་བོད་པ་དེ་ཚོ་ཁྱོན་ནས་དགོན་པ་དེ་ཚོ་མཐའ་མ་གཏོགས་ཁྲོམ་དུ་བ་ཡིན་ན་བོད་པ་དེ་ཚོ་ཁྱོན་ནས་མཐོང་ཡ་མེད་པ་བྱས་ནས་ཅིག་མྱ་ངན་གྱི་རྣམ་པ་དང་ཅིག་དགེ་སྒྲུབ་ཀྱི་རྣམ་པ་འདྲ་ཤུགས་ཆེན་པོ་ཅིག་གང་ཐུབ་ཅི་ཐུབ་བྱས་ནས་ཅིག་རྣམ་པ་འདྲ་སྟོན་གང་ཐུབ་བྱེད་ཀྱི་ཡོད་པའི་གནས་ཚུལ་དེ་འདྲ་ཅིག་ཡོང་གི་འདུག་ལགས། ཉེ་ཆར་བོད་ཀྱི་ནང་ལ་ཛ་དྲག་གི་གནས་སྟངས་འདིའི་ཐོག་ལ་རྒྱལ་སྤྱིའི་དོ་སྣང་དང་བློ་འཚབ་བྱེད་ཀྱི་ཡོད་པ་ལྟར། ཁ་སང་ཕྱི་ཚེས་11རེས་གཟའ་མིག་དམར་གྱི་ཉིན་མོ་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་མ་ལུའུ་ལན་གྱིས་གསར་འགོད་ལྷན་ཚོགས་ཤིག་གི་ཐོག་ལ་བོད་ཀྱི་ནང་གནས་སྟངས་ཀྱི་ཐོག་ལ་ཨ་མི་རི་ཀས་བློ་འཚབ་ཆེན་པོ་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། Well, as we've said a number of times in recent weeks, we are very concerned about this trend. བོད་མིའི་འགྲོ་བ་མིའི་ཐོབ་ཐང་གི་ཐད་ཁོང་ཁྲོ་དང་འུ་ཐུག་ཐབས་ཟད་ཀྱི་འགྱུར་འགྲོས་ཤིག་མཚོན་པ་འདིའི་ཐོག་ང་ཚོས་བློ་འཚབ་ཆེན་པོ་བྱེད་ཀྱི་ཡོད་ཅེས་བསྐྱར་བརྗོད་བྱེད་ཀྱི་ཡོད། ང་ཚོས་རྒྱ་ནག་གཞུང་ལ་རང་གི་མི་སེར་ཡོངས་དང་ལྷག་པར་དུ་བོད་མི་མང་གི་རྒྱལ་སྤྱིའི་ངོས་འཛིན་ཡོད་པའི་རང་དབང་ཐོབ་ཐང་ལ་བརྩི་བཀུར་བྱེད་དགོས་པ་དང་། རྒྱ་ནག་གིས་བོད་མིའི་ས་ཁུལ་ཁག་གི་ནང་ཛ་དྲག་འཁོན་འཛིན་བཟོ་གཞིའི་སྲིད་བྱུས་དེར་བསྒྱུར་བཅོས་གཏོང་དགོས་པ་དང་། བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་། སྐད་ཡིག་མི་རིགས་ཀྱི་ངོ་བོ་བཅས་སྲུང་སྐྱོབ་བྱེད་དགོས་པའི་དྲན་སྐུལ་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། Protect Tibet's unique religious, cultural, and linguistic identity. དེར་བརྟེན་ཉེ་ལམ་བོད་ཀྱི་ནང་བྱུང་བཞིན་པའི་གནས་ཚུལ་འདི་དག་གི་ཐོག་ལ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱིས་བློ་འཚབ་ཆེན་པོ་གནང་བཞིན་དུ། རྒྱ་ནག་གཞུང་ལ་བོད་མིའི་ཐོག་ལ་དྲག་གནོན་དེ་དག་མཚམས་འཇོག་བྱེད་དགོས་པའི་འབོད་སྐུལ་གྱི་གསལ་བསྒྲགས་ཤིག་གནང་ཡོད་པ་རེད། གསལ་བསྒྲགས་དེའི་སྙིང་དོན་དུ། ད་ལྟ་བོད་ནང་བྱུང་བཞིན་པའི་དོན་རྐྱེན་དེ་ལ་རྒྱ་ནག་གཞུང་གི་སྟངས་འཛིན་བྱེད་ཕྱོགས་དེར་དབུས་བོད་མིའི་སྒྲིག་འཛུགས་ཀྱིས་སྐྱོན་བརྗོད་བྱ་རྒྱུ་ཡིན་ཅེས་གསུངས་ཡོད་པ་དང་། ད་ག་ནང་བཞིན་དབུས་བོད་མིའི་སྒྲིག་འཛུགས་ཀྱིས་བོད་མི་ཚོ་དང་ལྷག་པར་དུ་འཛམ་གླིང་གི་ས་ཕྱོགས་གང་སར་གནས་པའི་བོད་མིར་གདུང་སེམས་མཉམ་སྐྱེད་ཀྱིས་བློ་ཐག་ཉེ་བའི་མཛའ་གྲོགས་རྣམས་ཀྱིས་རྔ་བའི་མི་མང་ཚོ་ལ་གདུང་སེམས་མཉམ་སྐྱེད་ཀྱི་ཐོག་ནས་བོད་ཀྱི་ནང་ལ་ཛ་དྲག་གི་གནས་སྟངས་དེ་བཞིན་རྒྱལ་སྤྱིའི་སྟེང་དུ་སླེབས་ཐབས་ཡོང་བའི་འབོད་སྐུལ་ཞུས་ཡོད་པ་མ་ཟད། རྒྱལ་སྤྱིའི་ཚོགས་པ་ཁག་ནས་ཀྱང་བོད་ཀྱི་ གནད་དོན་འདི་བཞིན་ཞི་བའི་ཐོག་ནས་གྲོས་མོལ་གྱི་ལམ་ནས་ཐག་གཅོད་ཡོང་ཐབས་ཀྱི་སླད་ལ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཐོག་ལ་གནོན་ཤུགས་སྤྲོད་དགོས་པའི་འབོད་སྐུལ་ཡོད་ཅེས་གསུངས་ཡོད་པ་རེད། ད་ལྟ་བོད་ཀྱི་ནང་གི་ཛ་དྲག་གི་གནས་ཚུལ་དེ་དག་གཟིགས་བཞིན་པ་ལྟར། བོད་ཀྱི་ནང་ལ་བར་ལམ་བོད་མི་རྣམས་ཀྱིས་བོད་མིའི་རང་དབང་རྩ་དོན་གྱི་སླད་ལ་རང་གི་སྐུ་ལུས་ལ་མེ་ལྕེ་སྤར་ཏེ་རྒྱ་ནག་གི་སྲིད་བྱུས་ལ་ངོ་རྒོལ་གྱི་གནས་ཚུལ་དེ་དག་མུ་མཐུད་བྱུང་བཞིན་པའི་ཛ་དྲག་གི་གནས་ཚུལ་འདིའི་ཐོག་ལ་འཛམ་གླིང་ཕྱི་ཕྱོགས་སུ་བཙན་བྱོལ་བོད་མི་རྣམས་ཀྱིས་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་རིམ་པ་ཞིག་སྤེལ་བཞིན་པའི་སྐོར་ལ་བསོད་ནམས་གཡང་འཛོམས་ལགས་ནས་གནས་ཚུལ་ཕྱོགས་བསྒྲིགས་གནང་བ་ཞིག་གཟིགས་རོགས་གནང་། བོད་ཀྱི་ས་ཁུལ་རྔ་བ་རྫོང་དུ་བོད་རིགས་རང་ལུས་མེར་སྲེག་བཏང་མཁན་གཅིག་མཇུག་གཉིས་མཐུད་ཡོང་བཞིན་པའི་རྐྱེན་གྱིས་ཕྱི་ཕྱོགས་ཀྱི་ཡུལ་གྲུ་མང་པོའི་ནང་འགུལ་སྐྱོད་གསར་པ་ཞིག་ཐེབས་བཞིན་པ་རེད། ལྷག་པར་དུ་རྒྱ་གར་གྱི་རྒྱལ་ས་ལྡི་ལིའི་རྒྱ་ནག་གཞུང་ཚབ་ཁང་ལ་བོད་མི་གཞོན་སྐྱེས་ཚོས་ངོ་རྒོལ་ཤུགས་ཆེ་བརྒྱབ་ཡོད། ཉེན་རྟོག་པ་དང་གསར་འགོད་པས་བསྐོར་བའི་ངོ་རྒོལ་བྱེད་མཁན་ཚོ་ནི་མཐོ་སློབ་ཏུ་འགྲོ་མཁན་བོད་པའི་སློབ་ཕྲུག་ཁག་ཡིན་པ་དང་། ཁོང་ཚོས་རྒྱ་ནག་གཞུང་ཚབ་ཁང་དུ་འཛུལ་རྩིས་བྱས་པའི་རྐྱེན་གྱིས་ཉེན་རྟོག་པས་བཀག་ཉར་བྱས་འདུག། There's no human rights in Tibet. ངོ་རྒོལ་བ་བསྟན་འཛིན་ཚེ་རིང་གིས་གསར་འགོད་པར་དབྱིན་ཇིའི་སྐད་ཡིག་ཐོག་བོད་ནང་འགྲོ་བ་མིའི་ཐོབ་ཐང་མེད་པ་དང་རྒྱ་ནག་གིས་བོད་ཐོག་འཛིན་པའི་སྲིད་བྱུས་ལ་བརྟེན་ནས་རང་ལུས་མེར་སྲེག་བཏང་པའི་གནས་ཚུལ་ཡོང་གི་ཡོད། འདི་ནི་འགྲོ་བ་མིའི་ཐོབ་ཐང་ལ་མ་བརྩིས་པ་ཞིག་རེད་ཅེས་བཤད་ཡོད། What do you want? ལྡི་ལིར་ངོ་རྒོལ་དང་ཡང་དབུས་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་བཞུགས་སྒར་རྡ་རམ་ས་ལར་མྱ་ངན་གྱི་འདུ་འཛོམས་བྱུང་ཡོད། དེ་བཞིན་རྒྱ་གར་ལྷོ་ཕྱོགས་ཁུལ་དུ་སྨོན་ལམ་བཏོན་པའི་སྐོར་ང་ཚོར་གནས་ཚུལ་འབྱོར་སོང་། ནུབ་ཕྱོགས་རྒྱལ་ཁབ་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་དང་རྒྱལ་ས་ཝ་ཤིང་ཊོན། དེ་བཞིན་གྲོང་ཁྱེར་ཁ་ལི་ཧྥོར་ནི་ཡ་སོགས་སུ་བོད་མི་དང་བོད་དོན་རྒྱབ་སྐྱོར་བས་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་བར་འདུམ་བྱས་ཏེ་བོད་མིའི་ཚེ་སྲོག་སྐྱོབ་དགོས་པའི་ལས་འགུལ་སྤེལ་ཡོད་པ་རེད། དེ་བཞིན་བཙན་བྱོལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་བསྒྲགས་གཏམ་ནང་བོད་ནང་དུས་ཚོད་ཡོལ་ཚར་བའི་མི་སེར་སྤེལ་ཡུལ་རིང་ལུགས་ཀྱི་སྲིད་བྱུས་འོག་བོད་མི་ཚོ་ལ་མཐོང་ཆུང་དང་ཁྱད་གསོད་རྒྱུན་མ་ཆད་པར་མྱོང་བཞིན་ཡོད་སྟབས། འུ་ཐུག་ནས་གཅིག་མཇུག་གཉིས་མཐུད་རང་ལུས་མེར་སྲེག་གི་གནས་ཚུལ་བྱུང་རེད་ཅེས་འཁོད་འདུག། བདུན་ཕྲག་འདིའི་གཟའ་ཟླ་བའི་ཉིན་བོད་ནང་གི་ཛ་དྲག་གནས་སྟངས་ཐད་བཀའ་ཤག་དང་སྤྱི་འཐུས་ལྷན་འཛོམས་ཡང་གནང་ཡོད། དེ་བཞིན་ཨ་མི་རི་ཀའི་རྒྱལ་སའི་ནང་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་རྒྱ་ནག་གཞུང་ལ་ཕྱི་ལོ་2008་ལོ་ནས་བཟུང་རྔ་བ་རྫོང་དུ་ཆོས་ཕྱོགས་སྟངས་འཛིན་བྱེད་རྒྱུའི་ཁྲིམས་སྒྲིག་ཁག་ད་ནས་འཕྲལ་སེལ་འགྱངས་དགོས་པ་མ་ཟད། ལག་བསྟར་བྱེད་བཞིན་པའི་ཆོས་ཕྱོགས་དང་སྲུང་སྐྱོབ་ཀྱི་སྲིད་བྱུས་རྣམས་བསྐྱར་ཞིབ་དགོས་ཀྱི་རེད་ཅེས་བསྒྲགས་གཏམ་ནང་འཁོད་འདུག། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྷོ་ཨ་ཧྥེ་རི་ཀའི་ཡེ་ཤུའི་ཆོས་དཔོན་སྐུ་ཞབས་ཌེ་སི་མོན་ཊུ་ཊུ་མཆོག་གི་འཁྲུངས་སྐར་གྱི་ཉིན་མོ་དེར་བརྙན་འཕྲིན་དྲ་ལམ་བརྒྱུད་ནས་འཚམས་འདྲི་ཞིག་གནང་ཡོད་པ་རེད། འོན་ཀྱང་ད་རེས་རྒྱུ་མཚན་འདྲ་མིན་ལ་བརྟེན་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལྷོ་ཨ་ཧྥེ་རི་ཀར་ཆིབས་བསྒྱུར་དེ་ཕྱིར་བཤོལ་གནང་དགོས་བྱུང་བའི་ཐད་ལ་སྐུ་ཞབས་ཌེ་སི་མོན་ཊུ་ཊུ་གཙོས་པའི་ལྷོ་ཨ་ཧྥེ་རི་ཀའི་མི་མང་ཚོས་བློ་ཕམ་ཆེན་པོ་གནང་གི་ཡོད་པ་རེད། ད་རེས་ཉེ་ཆར་ཕྱི་ཟླ་10་པའི་ཚེས་7་རེས་གཟའ་པ་སངས་ཀྱི་ཉིན་མོ་གྲོང་ཁྱེར་ཁེབ་ཊའུན་གྱི་སེན་ཇོར་ཇི་ཡེ་ཤུའི་ལྷ་ཁང་ཆེན་མོ་འདིའི་ནང་ལ། དེ་སྔ་ཡུལ་འདིའི་ནང་མི་རིགས་དཀར་ནག་དབྱེ་འབྱེད་ཀྱི་སྲིད་དབང་ལམ་ལུགས་ལ་འཐབ་རྩོད་ལས་འགུལ་གྱི་དབུ་ཁྲིད་སྐུ་ཞབས་ཌེ་སི་མོན་ཊུ་ཊུ་མཆོག་དགུང་གྲངས་80་ར་ཕེབས་པའི་འཁྲུངས་སྐར་གྱི་དགའ་སྟོན་ཉིན་མོ་དེར། ཁོང་ལ་བཀའ་དྲིན་རྗེས་དྲན་གྱི་མཛད་སྒོ་གཟབ་རྒྱས་ཤིག་ཚོགས་ཡོད་པ་རེད། ད་རེས་སྐུ་ཞབས་ཌེ་སི་མོན་ཊུ་ཊུ་མཆོག་གི་འཁྲུངས་སྐར་གྱི་མཛད་སྒོ་འདིའི་ཐོག་ལ་ཁོང་གི་ཁྱིམ་ཚང་ནང་མི་དང་ཆོས་སྲིད་ཀྱི་དབུ་ཁྲིད་མི་སྣ་ཁག་དང་མི་མང་བརྒྱ་ཕྲག་མང་པོ་ཕེབས་ཞུགས་གནང་སྟེ། ཁོང་ལ་ཐུགས་རྗེ་ལེགས་གསོལ་གྱི་མཆོད་རོལ་གླུ་གཞས་འཁྲབ་སྟོན་སོགས་གནང་བའི་རྗེས་ལ། སྐུ་ཞབས་ཌེ་སི་མོན་ཊུ་ཊུ་མཆོག་གིས་དགྱེས་ཚོར་ཆེན་པོས་ཐུགས་རྗེ་ཆེ་ཞུས་གནང་ཡོད་པ་རེད། Thank you for everything that you have been to me. སྐུ་ཞབས་ཌེ་སི་མོན་ཊུ་ཊུ་མཆོག་གིས་ཁོང་རང་གི་འཁྲུངས་སྐར་མཛད་སྒོ་དེའི་ཐོག་ལ་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གདན་ཞུ་གནང་ཡོད་ཀྱང་། ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆིབས་བསྒྱུར་དེ་ཕྱིར་བཤོལ་གནང་དགོས་བྱུང་བའི་ཐོག་ལ། སྐུ་ཞབས་ཌེ་སི་མོན་ཊུ་ཊུ་མཆོག་ལྷོ་ཨ་ཧྥེ་རི་ཀའི་སྲིད་གཞུང་གི་ཐོག་ལ་དགོངས་ཚོམ་ཆེན་པོ་བྱུང་བ་དང་། ལྷོ་ཨ་ཧྥེ་རི་ཀའི་ནང་ལ་ཡང་མི་མང་བརྒྱ་ཕྲག་མང་པོས་རེས་གཟའ་ལྷག་པའི་ཉིན་མོ་གྲོང་ཁྱེར་ཇོ་ཧ་ནེ་སི་བྷག་གི་ནང་ལ་གཞུང་གི་བྱེད་ཕྱོགས་དེ་ལ་ངོ་རྒོལ་བྱས་ཏེ། ལྷོ་ཨ་ཧྥེ་རི་ཀའི་གཞུང་གིས་ཕྱི་ཕྱོགས་ཀྱི་གནོན་ཤུགས་འོག་ལ་མགོ་སྒུར་བྱས་པའི་སྐྱོན་བརྗོད་ཡང་བྱས་ཡོད་པ་རེད། འོན་ཀྱང་ད་རེས་སྐུ་ཞབས་ཌེ་སི་མོན་ཊུ་ཊུ་མཆོག་དགུང་གྲངས་80་ར་ཕེབས་པའི་འཁྲུངས་སྐར་གྱི་དགའ་སྟོན་ཉི་མ་གསུམ་གྱི་མཛད་རིམ་ཁག་གི་ནང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་དངོས་སུ་གནང་ཐུབ་མེད་ཀྱང་། ཕྱི་ཚེས་8་རེས་གཟའ་སྤེན་པའི་ཉིན་མོ་གྲོང་ཁྱེར་ཁེབ་ཊའུན་གྱི་མཐོ་རིམ་གཙུག་ལག་སློབ་གྲྭ་ཆེན་མོ་འདིའི་ནང་ལ་དམིགས་བསལ་གྱི་མཛད་སྒོ་ཞིག་གི་ཐོག་༸གོང་ས་མཆོག་གིས་བཞུགས་སྒར་རྡ་རམ་ས་ལ་ནས་བརྙན་འཕྲིན་དྲ་ལམ་བརྒྱུད་ནས་སྐུ་ཞབས་ཌེ་སི་མོན་ཊུ་ཊུ་མཆོག་ལ་འཁྲུངས་སྐར་གྱི་འཚམས་འདྲི་གནང་བ་དང་། དེ་རྗེས་སྐུ་ཞབས་ཌེ་སི་མོན་ཊུ་ཊུ་མཆོག་གིས་༸གོང་ས་མཆོག་ལ། Do you have an army? ཁྱེད་ལ་དྲག་པོའི་དམག་དཔུང་ཞིག་ཡོད་དམ་ཞེས་བཀའ་འདྲི་གནང་བར། ༸གོང་ས་མཆོག་གིས་ང་ལ་དམག་དཔུང་མེད་ཀྱང་ཆོས་ཀྱི་ཤེས་རབ་ཀྱི་ནུས་པ་ཡོད་ཅེས་བཀའ་ལན་གནང་ཡོད་པ་རེད། Yes, I have army. Not weapon, Yes. but wisdom. ཡང་སྐུ་ཞབས་ཌེ་སི་མོན་ཊུ་ཊུ་མཆོག་གིས་ཁོང་གིས་བཀའ་འདྲི་དེ་གནང་དགོས་དོན་ནི་རྒྱ་ནག་གིས་༸གོང་ས་མཆོག་ལ་འཇིགས་སྣང་བྱེད་དགོས་དོན་གང་ཡིན་ཤེས་འདོད་བྱུང་ཅེས་གསུངས་པར། ༸གོང་ས་མཆོག་གིས་བཀའ་ལན་འདི་ལྟར་གནང་གསལ། Some Chinese officials described me as a demon. རྒྱ་ནག་གི་གཞུང་འབྲེལ་དཔོན་རིགས་འགའ་ཞིག་གིས་ངོས་རང་ལྷ་འདྲེ་ལྟ་བུ་ཞིག་ཡིན་པའི་འགྲེལ་བརྗོད་བྱེད་ཀྱི་ཡོད་རེད་ཅེས་དང་། ཡང་༸གོང་ས་མཆོག་གིས་རྒྱ་ནག་དམར་ཤོག་གི་སྲིད་དབང་སྒེར་འཛིན་པ་གཙོས་པའི་སྲིད་དབང་སྒེར་འཛིན་པ་ཚོ་ནི་ཟོག་རྫུན་དང་གཡོ་རྫུན་བྱེད་རྒྱུ་དེ་རྒྱུན་ལྡན་མི་ཚེའི་ཆ་ཤས་ལྟ་བུ་ཞིག་གྱུར་ཡོད་ཙང་། དྲང་པོ་བཤད་མཁན་ཚོ་ལ་ཁོང་ཚོ་མི་དགའ་བ་དང་མི་བདེ་བར་འགྱུར་གྱི་ཡོད་རེད་ཅེས་གསུངས་ཡོད་པ་རེད། Hypocrisy, telling lie is unfortunately become part of their life. དེ་ལྟར་ན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་༸གོང་ས་མཆོག་ཕེབས་ཐུབ་མེད་ཀྱང་། Your 90th birthday, I'm looking forward. རྗེས་སུ་སྐུ་ཞབས་ཌེ་སི་མོན་ཊུ་ཊུ་མཆོག་དགུང་གྲངས་90ཕེབས་པའི་སྐབས་སུ་འཁྲུངས་སྐར་གྱི་མཛད་སྒོ་དེ་ལ་ཕེབས་ཞུགས་གནང་ཐུབ་པའི་ཐུགས་རེ་ཆེན་པོ་གནང་གི་ཡོད་ཅེས་དང་། སྐུ་ཞབས་ཌེ་སི་མོན་ཊུ་ཊུ་མཆོག་ཁྱེད་ཉིད་ནི་དྲང་ཚུལ་ལྡན་པ་དང་ཆོས་ཕྱོགས་ཀྱི་དབུ་ཁྲིད་མི་སྣ་རླབས་ཆེན་ཞིག་ཡིན་པའི་ཆ་ནས། ཁྱེད་རང་སྐུ་ཚེ་ཡུན་རིང་བརྟན་པའི་ཐུགས་སྨོན་གནང་གི་ཡོད་ཅེས་གསུངས་ཡོད་པ་རེད། Thank you, my friend. ཡང་ང་ཚོའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདི་མཇུག་བསྡོམས་མ་ཞུས་པའི་སྔོན་ལ། རྒྱལ་སྤྱིའི་གནས་ཚུལ་གཞན་འགའ་ཞིག་གི་སྙིང་བསྡུས་གཟིགས་རོགས་གནང་། ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་མེན་མར་གྱི་ནང་ལ་འདི་ལོ་གསར་དུ་འོས་འདེམས་བྱས་པའི་ཞི་བའི་སྲིད་གཞུང་དེ་ཡིས་ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་བཙོན་པ་མི་གྲངས་6300ལྷག་ཙམ་ཞིག་ཉེས་ཡངས་གློད་གྲོལ་གཏོང་རྒྱུའི་གསལ་བསྒྲགས་བྱས་ཡོད་པ་དེ་ཡིས། ཡུལ་འདིའི་ནང་ལ་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཇེ་བཟང་དུ་གཏོང་ཐབས་དང་། ནུབ་ཕྱོགས་པ་དང་མཉམ་དུ་འབྲེལ་ལམ་བསྐྱར་གསོ་བྱེད་རྒྱུར་ཕན་ཐོགས་ཡོང་སྲིད་པ་ཞིག་ཡིན་པ་རེད། འབར་མ་ཡུལ་འདིའི་ནང་ལ་སྲིད་དོན་གྱི་བཙོན་པ་2000ལྷག་ཙམ་ཞིག་ཡོད་བཞིན་པར་བརྟེན། ད་རེས་བཙོན་པ་གློད་གྲོལ་གཏོང་རྒྱུ་འདི་དག་གི་ཁོངས་སུ་སྲིད་དོན་གྱི་བཙོན་པ་ཡོད་སྲིད་པའི་རེ་བ་ཤུགས་ཆེ་བྱས་ཡོད་ཀྱང་། མེན་མར་གཞུང་གི་རྒྱལ་ཡོངས་རླུང་འཕྲིན་དང་བརྙན་འཕྲིན་གྱི་ཐོག་ལ་གསལ་བསྒྲགས་འདིའི་ནང་བཙོན་པའི་མིང་སོགས་ཞིབ་ཕྲ་གནས་ཚུལ་གསལ་བསྒྲགས་བྱས་མེད་པ་རེད། The President's Office of the Republic of the Union of Myanmar issued order number ཡིན་ན་ཡང་མེན་མར་གྱི་དམངས་གཙོ་དོན་གཉེར་བའི་དབུ་ཁྲིད་ལྕམ་ཨང་སན་སུའུ་ཅི་ཡིས་དབུ་ཁྲིད་པའི་དམངས་གཙོ་མནའ་མཐུན་ཚོགས་པའི་མགྲིན་ཚབ་པ་སྐུ་ཞབས་ནན་ཝེན་གྱིས་ཡུལ་འདིའི་ནང་ལ་བཟང་ཕྱོགས་སུ་འགྱུར་བའི་རྣམ་འགྱུར་ཞིག་ཡིན་སྲིད་པ་དེ་ལ་དགའ་བསུ་ཞུས་ཡོད་པ་རེད། མེན་མར་གྱི་ནང་ལ་སྲིད་དོན་གྱི་བཙོན་པའི་གནད་དོན་འདིའི་ཐོག་ལ་ཨ་མི་རི་ཀའི་གཞུང་གི་ཕྱོགས་ནས་བློ་འཚབ་ཆེན་པོ་གནང་གི་ཡོད་པ་ལྟར། ཨ་རིའི་ཕྱི་སྲིད་དྲུང་ཆེ་ལས་རོགས་སྐུ་ཞབས་ཀར་ཁེམ་བེལ་གྱིས་ཀྱང་གནས་ཚུལ་འདིའི་ཐོག་ལ་འགྲེལ་བརྗོད་གནང་གསལ། There is much that's left to be done. ཡུལ་འདིའི་ཐད་ལ་ང་ཚོས་བློ་འཚབ་ཀྱི་གནས་ཚུལ་མང་པོ་ཞིག་ཡོད་རེད། འོན་ཀྱང་དེང་སྐབས་རྒྱལ་ནང་དུ་འགྱུར་བ་གང་འཚམ་ཞིག་འགྲོ་བཞིན་པ་འདི་དག་གི་ཐོག་ལ་བསམ་ཞིབ་བྱས་ཏེ། གནས་ཚུལ་འདི་དག་གིས་མེན་མར་ཡུལ་འདིའི་མ་འོངས་མདུན་ལམ་བཟང་པོ་ཞིག་གི་ཕྱོགས་སུ་སྣེ་ཁྲིད་བྱེད་པའི་རེ་འདུན་བྱེད་ཀྱི་ཡོད། དེ་བཞིན་ཁོང་གིས་མེན་མར་གཞུང་གིས་བཟང་ཕྱོགས་ཀྱི་གོམ་པ་སྤོས་པ་དེ་དག་ལ་ཨ་མི་རི་ཀའི་ཕྱོགས་ནས་ཀྱང་དེ་མཚུངས་ཀྱི་བརྡ་ལན་བྱེད་རྒྱུར་གྲ་སྒྲིག་ཡོད་ཅེས་གསུངས་ཡོད་པ་རེད། They take that back. ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་གི་ནང་ལ་དངུལ་རྩའི་ཚོང་དོན་བསྟི་གནས་ཁང་དབང་འཛིན་ལས་འགུལ་ཟེར་བའི་འོག་མི་མང་བརྒྱ་ཕྲག་མང་པོས་ཡུལ་འདིའི་ནང་ལ་བཟོ་ཚོང་མ་རྩའི་བདག་པོ་ཚོའི་འདོད་རྔམ་དང་དཔལ་འབྱོར་འདྲ་མཉམ་མེད་པའི་དབུལ་ཕྱུག་གི་ཁྱད་པར། དེ་བཞིན་དམག་འཁྲུག་སོགས་ཀྱི་གནད་དོན་མང་དག་ཅིག་ལ་ངོ་རྒོལ་གྱི་ལས་འགུལ་འགོ་ཚུགས་ནས་ད་ཆ་ཉིན་གྲངས་24ཙམ་སོང་བའི་རྗེས་སུ། རིམ་པས་ཨ་མི་རི་ཀ་རྒྱལ་ཡོངས་ཀྱི་ནང་ལ་རྒྱ་ཁྱབ་འགྲོ་བཞིན་པ་རེད། ཉེ་ཆར་ཕྱི་ཟླ་9པའི་ཚེས་17གྱི་ཉིན་མོ་ནིའུ་ཡོག་གྲོང་ཁྱེར་གྱི་ཛུ་ཀུ་ཊི་གླིང་ཁ་ཆེན་པོའི་ཐོག་ལ་ལས་འགུལ་དེ་འགོ་བརྩམས་པ་ནས་བཟུང་མི་མང་སྟོང་ཕྲག་མང་པོས་ལས་འགུལ་བ་ཚོ་ལ་བཟའ་བཅའ་དང་དངུལ་སོགས་ཀྱི་ཞལ་འདེབས་རོགས་རམ་བྱེད་བཞིན་པ་དང་དུས་མཉམ་དུ། ཁོང་ཚོས་རྒྱལ་ཁབ་ཀྱི་དཔལ་འབྱོར་ཉམས་རྒུད་ཀྱི་རྒྱུ་རྐྱེན་དེ་ནི། དངུལ་རྩ་ཚོང་དོན་བསྟི་གནས་ཁང་ཝོལ་སི་ཊི་རི་ཊི་དུ་ཡོད་པའི་བཟོ་ཚོང་མ་རྐང་བདག་པོ་ཚོའི་འདོད་རྔམ་ལ་བརྟེན་ནས་ཡིན་པའི་རྩོད་གླེང་བྱེད་བཞིན་པ་དེ་ལ། ལས་རྩོལ་མི་མང་དང་དཔལ་འབྱོར་འབྲིང་རིམ་མི་མང་ཚོས་ཀྱང་བློ་སེམས་གཅིག་སྒྲིལ་གྱི་སེམས་ཚོར་དྲག་པོས་རྒྱབ་སྐྱོར་བྱེད་བཞིན་པ་རེད། དཔལ་འབྱོར་ཆ་སྙོམས་མེད་པའི་ཁྱད་པར་དང་བཟོ་ཚོང་ལས་ཁང་ཁག་གི་འདོད་རྔམ་དང་། དངུལ་གྱི་ནུས་པས་སྲིད་དོན་གྱི་ལམ་ལུགས་ཐོག་ལ་ཐེ་གཏོགས་ཤུགས་རྐྱེན་བྱས་པ་སོགས་ཀྱི་གནད་དོན་མང་པོ་ཞིག་གི་ཐོག་ལ་ངོ་རྒོལ་གྱི་ལས་འགུལ་འདི་ལ་ད་ལྟ་སྤྱི་ཁྱབ་ཀྱི་འགོ་ཁྲིད་ཞིག་མེད་ཀྱང་། ཁོང་ཚོས་ལས་འགུལ་འདི་རྒྱལ་ཡོངས་ལས་འགུལ་ཆེན་པོ་ཞིག་ཏུ་འགྱུར་ཐབས་བྱེད་བཞིན་པ་དང་ཆབས་ཅིག་སྲིད་དོན་པ་ཚོས་ཀྱང་གཏམ་བཤད་བྱེད་རྒྱུའི་གླེང་གཞི་གསར་བ་ཞིག་ཆགས་ཡོད་པ་རེད། དེ་དང་ཆབས་ཅིག་ང་ཚོའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ཡང་ང་ཚོའི་ཉིན་རེའི་གསར་འགྱུར་ཁག་སྔ་དགོང་གཉིས་ཀྱི་རླུང་འཕྲིན་ལས་རིམ་ཁག་གི་ཐོག་ལ་གསན་རོགས་གནང་། ད་ག་ནང་བཞིན་ང་ཚོའི་དྲ་རྒྱའི་ཁ་བྱང་གི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་དང་རླུང་འཕྲིན་གྱི་ལས་རིམ་ཁག་གཟིགས་རྒྱུ་དང་གསན་རྒྱུ་ཡོད་པས། ང་ཚོའི་དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com་བཅས་ཡིན་པས། དེ་དོན་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ཉེ་དུས་ཤིག་ནས་བོད་ནང་ལོགས་སུ་རང་ལུས་མེར་སྲེག་བཏང་ནས་ངོ་རྒོལ་བྱེད་རྒྱུ་ཇེ་མང་དུ་འགྲོ་གི་ཡོད་པ་དང་། དེ་རིང་གཟའ་ལྷག་པའི་ཉིན་བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་པ་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་གཉིས་ཀྱིས་གསུངས། རང་ལུས་མེར་སྲེག་བཏང་མཁན་གྱི་ངོ་རྒོལ་བྱེད་དགོས་པའི་རྒྱུ་མཚན་དེ་ནི་རྒྱ་ནག་གཞུང་གིས་བོད་མི་མང་ལ་ཆབ་སྲིད་ཀྱི་དམ་དྲག་དང་བོད་པའི་ཆོས་དང་རིག་གཞུང་རྩ་མེད། ད་ག་ནང་བཞིན་བོད་མི་མང་ལ་དཔལ་འབྱོར་དང་ལས་ཀ་སོགས་ཀྱི་གོ་སྐབས་འདྲ་མཉམ་མེད་པ་བཅས་ལ་ཐུག་ཡོད་ཅེས་གསལ་བསྒྲགས་ཅིག་སྤེལ་ཡོད་པ་རེད། བོད་ནང་ཕྱི་ལོ་2008ལོར་ས་བྱི་ཞི་རྒོལ་ཆེན་མོ་བྱུང་བ་ནས་བཟུང་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་ཕྱིན་ཡོད། ལྷག་པར་འདི་ལོ་ཕྱི་ཟླ་3པ་ནས་རྒྱ་གཞུང་གི་བཙན་བཟུང་དབང་སྒྱུར་འོག་ དྲག་གནོན་གྱི་སྲིད་ཇུས་རྒྱུན་འཛིན་ལག་བསྟར་མུ་མཐུད་བྱས་པར་བརྟེན། བཟོད་ཐབས་བྲལ་ཏེ། རྒྱ་གཞུང་ལ་ངོ་རྒོལ་ཆེད་བོད་མི་གཞོན་སྐྱེས་ཚོས་རང་ལུས་ཞུགས་འབུལ་གནང་བའི་གནས། བོད་ནང་གི་བོད་ཚོར་འུ་ཐུག་ཐབས་ཟད་ཀྱི་བྱ་སྤྱོད་དེ་རིགས་མ་སྤེལ་ཐབས་མེད་ཆགས་པའི་རྒྱུ་མཚན་གཙོ་བོ་ནི། ད་ལྟ་བོད་ནང་ཆབ་སྲིད་ཀྱི་དམ་དྲག་དང་རིག་གཞུང་རྩ་གཏོར། དཔལ་འབྱོར་དབྱེ་འབྱེད། ཁོར་ཡུག་གཏོར་བཤིག་སོགས་ཀྱི་སྲིད་ཇུས་ལག་བསྟར་བྱེད་བཞིན་པ་དེ་ཡིན། བོད་ནང་རང་ལུས་མེར་སྲེག་གཏོང་མཁན་གྱི་བོད་མི་གཞོན་སྐྱེས་བདུན་ཡོད་པའི་ཁོངས་ནས། བོད་བྱང་ཤར་རྔ་བ་ཀིརྟི་དགོན་པའི་དགེ་འདུན་པ་རང་ལོ་21་སོན་པ་ཕུན་ཚོགས་ལགས་ཀྱིས་ཕྱི་ལོ་2011་ཟླ་བ་3་པའི་ཚེས་16་ཉིན་དང་། བོད་ཤར་ཕྱོགས་ཉ་མཚོ་དགོན་པའི་དགེ་འདུན་པ་རང་ལོ་29་སོན་པ་ཚེ་དབང་ནོར་བུ་ལགས་ཀྱིས་ཕྱི་ལོ་2011་ཟླ་བ་8་པའི་ཚེས་15་ཉིན་སོ་སོར་རང་ལུས་མེར་སྲེག་བཏང་རྗེས་འདས་གྲོངས་སུ་གྱུར་ཡོད། ཕྱི་ལོ་2011་ཟླ་བ་10་པའི་ཚེས་7་ཉིན། དེ་སྔ་ཀིརྟི་དགོན་པའི་ཆོས་ཞུགས་གནང་མྱོང་མཁན་རང་ལོ་19་སོན་པ་སྐྱེ་བོ་མཁའ་དབྱིངས་ལགས་དང་། རང་ལོ་19་སོན་པ་ཆོས་འཕེལ་ལགས་གཉིས་ཀྱིས་རང་ལུས་མེར་སྲེག་བཏང་རྗེས། མཁའ་དབྱིངས་ལགས་ཕྱི་ཚེས་8་ཉིན་དང་ཆོས་འཕེལ་ལགས་ཕྱི་ཚེས་11་ཉིན་སོ་སོར་འདས་གྲོངས་སུ་གྱུར་པའི་ཡིད་སྐྱོའི་གནས་ཚུལ་ཐོན་ཡོད། དེ་བཞིན། རང་ལུས་མེར་སྲེག་གཏོང་མཁན་རྔ་བ་ཀིརྟི་དགོན་པའི་དགེ་འདུན་པ་རང་ལོ་18་སོན་པ་བློ་བཟང་སྐལ་བཟང་ལགས་དང་། རང་ལོ་19་སོན་པ་བློ་བཟང་དཀོན་མཆོག་ལགས། རང་ལོ་17་སོན་པ་སྐལ་བཟང་དབང་ཕྱུག་ལགས་བཅས་ད་ཆ་ས་གནས་གང་དུ་ཡོད་མེད་ཤེས་རྟོགས་མེད། བོད་མིའི་སྒྲིག་འཛུགས་ཀྱིས་ཁོང་གསུམ་ད་ལྟ་གང་དུ་ཡོད་མེད་དང་། གནས་སྟངས་ཇི་འདྲ་ཡིན་མིན་ཐད་སེམས་འཚབ་ཧ་ཅང་ཆེན་པོ་ཡོད་པ་མ་ཟད། རྒྱལ་གཅེས་པ་ཁོང་རྣམ་པའི་བློས་བཏང་ལ་ཡི་རང་བསྔགས་བརྗོད་ཞུ་རྒྱུ་དང་། དཔའ་ངར་ལྡན་པའི་ཐོག་རང་དབང་གི་འབོད་སྒྲ་སྒྲོག་མཁན་ད་ལྟ་བཙོན་ཁང་དུ་ཡོད་པ་རྣམས་ལ་གདུང་སེམས་མཉམ་སྐྱེད་ཞུ་རྒྱུ་ཡིན། བོད་ནང་གི་གནས་སྟངས་ཧ་ཅང་ཚབས་ཆེན་པོ་ཆགས་པའི་དུས་སྐབས་འདིར། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་རང་དབང་ལ་དགའ་བའི་རྒྱལ་ཁབ་དང་མི་མང་ཚོས། བོད་མི་ཚོར་རྒྱབ་སྐྱོར་དང་གདུང་སེམས་མཉམ་སྐྱེད་གནང་རོགས་ཞེས་འབོད་སྐུལ་ཞུ་རྒྱུ་ཡིན། ད་ལྟ་བོད་ནང་མངོན་པར་མི་གསལ་བའི་དྲག་པོའི་དམག་ཁྲིམས་འོག་རང་ལུས་མེར་སྲེག་གཏོང་མཁན་གྱི་བོད་མི་ཇེ་མང་དུ་འགྲོ་བཞིན་པའི་སྐབས་འདིར། རྒྱལ་སྤྱིའི་ཚོགས་པ་ཁག་གིས་བོད་ནང་དམ་དྲག་མཚམས་འཇོག་བྱ་རྒྱུ་དང་། སྨྲ་བརྗོད་རང་དབང་སྤྲོད་རྒྱུ། འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཡར་རྒྱས་གཏོང་རྒྱུ་དང་། ལྷག་པར་བོད་རྒྱ་མི་རིགས་གཉིས་གཉིས་ཕན་ཆེད་བོད་ཀྱི་དངོས་ཡོད་དཀའ་ངལ་དེ་དག་གྲོས་མོལ་གྱི་ལམ་ནས་སེལ་རྒྱུར། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ལ་གནོན་ཤུགས་སྤྲོད་དགོས། ཕྱོགས་མཚུངས། རྒྱལ་སྤྱིའི་ཚོགས་པ་ཁག་དང་གསར་འགོད་པ་རྣམས་ལ་བོད་ནང་གི་དངོས་ཡོད་གནས་ཚུལ་ཇི་ཡིན་ཞིབ་འཇུག་ཆེད་སྐུ་ཚབ་འཕྲལ་མར་གཏོང་རོགས་ཞེས་འབོད་སྐུལ་ཞུ་རྒྱུ་ཡིན། བཀའ་ཤག་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་གཉིས་ཀྱིས་ཟུང་འབྲེལ་ཐོག་རྒྱ་གར་གཙོས་རྒྱལ་སྤྱིའི་སྟེང་བོད་ནང་གི་དངོས་ཡོད་ཛ་དྲག་གི་དཀའ་ངལ་ཇེ་ཆེར་འགྲོ་བཞིན་པའི་གནས་སྟངས་གསལ་སྟོན་གྱི་ལས་གཞི་ལག་བསྟར་ཞུ་རྒྱུ་ཡིན། རང་དབང་ལུང་པར་གནས་པའི་བོད་རིགས་དང་བོད་དོན་རྒྱབ་སྐྱོར་ཚོགས་པ། རྒྱབ་སྐྱོར་བ་ཚོས་ཕྱར་གྲུ་མཉམ་འདེགས་ཐོག་འབྲེལ་ཡོད་ས་གནས་སོ་སོར་བོད་ནང་ཛ་དྲག་གི་གནས་སྟངས་སྐོར་གོ་རྟོགས་རྒྱ་ཁྱབ་ཏུ་སྤེལ་རྒྱུ་དང་། ལས་འགུལ་དེ་རིགས་སྤེལ་སྐབས་འཚེ་བ་མེད་པ་དང་། ས་གནས་སོ་སོའི་ཡུལ་ཁྲིམས་ལ་བརྩི་བཀུར་ཐོག་ཚུལ་མཐུན་གྱི་ལམ་ནས་སྤེལ་རྒྱུར་འབོད་སྐུལ་ཞུ་རྒྱུ། བོད་མིའི་སྒྲིག་འཛུགས་ཀྱིས་གཞིས་བཞུགས་བོད་རིགས་སྤུན་ཟླ་ཚོར་རྒྱབ་སྐྱོར་དང་གདུང་སེམས་མཉམ་སྐྱེད་ཞུ་ཆེད། ཕྱི་ལོ་2011་ཟླ་བ་10་པའི་ཚེས་19་རེས་གཟའ་ལྷག་པ་ཉིན་མཆོད་འབུལ་སྨོན་ལམ་དང་། ཉིན་གཅིག་རིང་ཟས་བཅད་ངོ་རྒོལ་གྱི་ལས་འགུལ་ཞིག་གོ་སྒྲིག་ཞུ་རྒྱུ་ཡིན་པར་བརྟེན། འཛམ་གླིང་ས་ཕྱོགས་གང་སར་གནས་པའི་བོད་རིགས་སྤྱི་དང་བོད་དོན་རྒྱབ་སྐྱོར་བ་ཚོས་ཉིན་བརྒྱ་དུས་གཅིག་ཏུ་ལས་འགུལ་དེར་མཉམ་ཞུགས་གནང་རོགས་ཞེས་རེ་འདུན་ཞུ་རྒྱུ་ཡིན། ང་ཚོས་བོད་ནང་རང་སྲོག་བློས་བཏང་གནང་མཁན་གྱི་གཞིས་ལུས་བོད་རིགས་སྤུན་ཟླ་ཚོའི་སྡུག་བསྔལ་མཉམ་མྱོང་ཐོག་གཞིས་བྱེས་བོད་རིགས་ཐུན་མོང་གི་མངོན་འདོད་ལྷུན་གྱིས་འགྲུབ་ཆེད་རྒྱབ་སྐྱོར་དང་རྗེས་སུ་ཡི་རང་ཞུ་རྒྱུ་ཡིན། བཀའ་ཤག་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས། ད་ལྟ་རྒྱ་ནག་གི་དཔལ་འབྱོར་འཕེལ་རྒྱས་དང་མི་མང་གི་འཚོ་བ་ཡར་རྒྱས་འགྲོ་བཞིན་ཡོད་ནའང་། རྒྱ་ནག་མི་མང་ལ་སེམས་པ་སྐྱབས་བཅོལ་ས་མེད་པར་ཆོས་དཀོན་གྱི་དཀའ་ངལ་བྱུང་ཡོད་པ་དེ་ལ། བོད་ཀྱི་ཆོས་དང་རིག་གཞུང་གིས་ཕན་པ་ཇི་ལྟར་སྒྲུབ་ཐུབ་རྒྱུ་ཡིན་མིན་བཅས་ལ་བགྲོ་གླེང་བྱེད་རྒྱུ་ཡིན། ད་ཅི་གོང་དུ་ཞུས་པ་ལྟར། དེ་རིང་གི་བགྲོ་གླེང་ལས་རིམ་ལ་རྒྱ་གར་རྡ་རམ་ས་ལ་ནས་ནོར་གླིང་བོད་ཀྱི་ཆེས་མཐོའི་སློབ་གཉེར་ཁང་གི་སློབ་སྤྱི་སྒྲོལ་དཀར་སྐྱབས་ལགས་དང་། ད་ག་ནང་བཞིན་ཐའེ་ཝན་དུ་བཅའ་སྡོད་བོད་གཞུང་སྐུ་ཚབ་དོན་གཅོད་ཟླ་བ་ཚེ་རིང་ལགས་མཉམ་ཞུགས་བྱེད་ཀྱི་ཡོད། ཟླ་བ་ཚེ་རིང་ལགས། ད་ཉེ་ཆར་བདུན་ཕྲག་སྔོན་མ་དེ། ཐའེ་ཝན་ནས་རྡ་རམ་ས་ལ་ཆོས་ཞུ་མཁན་དེ་འདྲ་སྟོང་ཕྲག་ཁ་ཤས་ཕྱིན་རྗེས། ཡང་རྒྱལ་བ་རིན་པོ་ཆེ་གིས་ཉི་མ་ཁ་ཤས་གསུང་ཆོས་གནང་བ་དེ་འདྲ་བྱས་སོང་། ད་ག་ནང་བཞིན་ད་ཉེ་བའི་ལོ་ཤས་ཅིག་ནས་ཅིག་རྒྱ་ནག་སྐམ་ས་ཆེན་མོ་ཡིན་ན་རེད། ཐའེ་ཝན་ཡིན་ན་རེད། ཅིག་རྒྱ་མི་རིགས་ཡོད་ས་དང་། དེ་ནས་ཅིག་རྒྱ་ནག་གི་རིག་གཞུང་དར་བསྡད་ཡོད་སའི་ཡུལ་གྲུ་ཁག་འཛམ་གླིང་ཤར་ཕྱོགས་ཀྱི་ཡུལ་གྲུ་ཁག་ནས་ལོ་རེ་བཞིན་ཅིག་བོད་པའི་ཆོས་དང་རིག་གཞུང་བ་ཅིག་དོ་སྣང་བྱེད་མཁན་དེ་ཇེ་མང་དུ་འགྲོ་གི་ཡོད་པ་སོགས་དེ་འདྲ་རྣམ་པ་ཅིག་འདུག་ཁྱེད་རང་གིས་བལྟས་ན་ཅིག་དེ་རྒྱ་མི་རིགས་དང་དེ་ཚོ་ཅིག་བོད་པའི་ཆོས་དང་རིག་གཞུང་བ་ལོ་རེ་བཞིན་དོ་སྣང་བྱེད་མཁན་ཇེ་མང་དུ་འགྲོ་དགོས་པའི་རྒྱུ་མཚན་དེ་ག་པར་ཐུག་ཡོད་རེད་བསམ་གྱི་འདུག་གཙོ་ཆེ་ཡ་དེ་རྒྱུ་མཚན་དེ་ག་རེ་ཟེར་ན། ད་ལྟ་དེ་རྒྱ་ནག་གི་མི་རིགས་དེ་ཁོ་དེང་རབས་ཀྱི་ཤེས་ཡོན་དང་སློབ་སྦྱོང་དང་དེ་ཚོ་ཚང་མ་གོ་སྐབས་ཐོབ་བསྡད་པ་བྱས་ཙང་། ཁོ་ཚོ་གི་རྣམ་དཔྱོད་དེ་རིག་པ་དེ་ཞེ་པོ་ཅིག་གསལ་བོ་ཆགས། དེ་འདྲ་ཆགས་འདུག་དེ་ཁོ་རྒྱ་ནག་གི་ནང་ཆོས་ཡིན་ན་འདྲ། དེ་མིན་དཔེར་ན་ནི་ཅིག་ལྷོ་རྒྱུད་ཀྱི་ནང་ཆོས་ཡིན་ན་འདྲ། དེ་ཚོ་ནང་ཆོས་ཀྱི་ནང་གི་ལྟ་གྲུབ་དང་རེ་ཞིག་བྱེད་ཡ་དེ་གི་ཁོ་ཚོ་གི་འདོད་པ་ཞེ་དྲག་གང་མ་ཐུབ་པ། འདོད་པ་ཞེ་དྲག་མ་གང་འདུག་ཁོ་ཚོ་བོད་ཀྱི་ནང་ཆོས་ལ་ཞིབ་འཇུག་བྱས་འདུག་དེ་ནི་བོད་ཀྱི་ནང་ཆོས་ནང་གཏིང་ཟབ་པོ་དང་ནང་ཆོས་གཏིང་ཟབ་པོ་དེ་ཚོ་ཡོད་དུས། དེ་བཞིན་ཁོ་ཚོ་སེམས་པ་ཞིག་གང་ཐུབ་ཡ་དེ་འདྲ་གི་ཅིག་ཆགས་བསྡད་འདུག་ག་རེ་རེད་ཟེར་ན། དཔེར་ན་ང་ཚོ་དོན་གཅོད་ལས་ཁུངས་ཀྱི་འཛིན་གྲྭ་ཡིན་ན་འདྲ། དེ་མིན་འཛིན་གྲྭ་ག་པར་སོང་ན་ང་ཚོ་བལྟས་ཡ་ལ་སློབ་མ་མང་པོ་ཞིག་བརྟན་བཞུགས། སློབ་མ་བརྟན་བཞུགས་ཡུན་རིང་པོ་དེ་འདྲ་བྱས་ནས་སློབ་སྦྱོང་བྱས་བསྡད་མཁན་མང་ཆེ་ཅིག་མཐོ་རིམ་སློབ་གྲྭ་གི་དགེ་རྒན་དང་མཐོ་རིམ་སློབ་གྲྭ་ནས་ཐོན་བསྡད་པ་དེ་ཚོ་ག་རེ་ཟེར་ན་སློབ་སྦྱོང་དང་ཡོན་ཏན་ཧ་ལས་པ་ག་ལ་གང་འཚམ་ཡག་པོ་ཡོད་པ་དེ་ཚོ་ཚང་མས་ཅིག་བོད་ཀྱི་ནང་ཆོས་ལ་དམིགས་བསལ་གྱི་དོ་སྣང་དང་དམིགས་བསལ་གྱི་དགའ་མགུ་ཡུན་རིང་བྱེད་ཀྱི་འདུག་དེ་ནི་ཁོ་ཚོ་གི་བརྒྱུད་ནས་དེ་འདྲ་བྱས་འདུག་རྒྱ་ནག་དེ་ཁོ་ཚོ་ག་རེ་ཟེར་བ་ཅིག་བོད་ཀྱི་ནང་ཆོས་གཏིང་ཟབ་པོ་གི་མཚན་ཉིད་དང་དེ་མིན་གྱི་དེ་ནང་དོན་དེ་ཚོ་ཚོ་མི་ཚོ་མི་སེམས་དམིགས་བསལ་གྱི་འགུལ་ཡག་གི་ནུས་པ་ཅིག་ཡོད་པ། ལྷག་པར་དུ་རྣམ་དཔྱོད་ལྡན་པ་དེ་ཚོ་ལ་ནུས་པ་མེད་འགྲོ་བསམ། ལགས་སོ། དེ་འདྲ་ད་སྒྲོལ་དཀར་སྐྱབས་ལགས། ད་རྒྱ་ནག་དང་དེ་ནས་ཅིག་ཐའེ་ཝན། རྒྱ་མི་རིགས་དང་རྒྱ་ནག་གི་རིག་གཞུང་དེ་དར་ཁྱབ་ཤུགས་ཆེན་པོ་འགྲོ་གི་ཡོད་ས་ས་ཆ་འདི་ཚོ་ཅིག་བོད་པའི་ཆོས་དང་རིག་གཞུང་དོ་སྣང་བྱེད་མཁན་ཇེ་མང་དུ་འགྲོ་གི་ཡོད་པ་དང་ཆབས་ཅིག་ཡང་རྒྱ་ནག་གི་ཤེས་ཡོན་ཅན་དང་ཅིག་རྒྱ་ནག་གི་སྤྱི་ཚོགས་ནས་ཅིག་དེབ་ར་དེ་འདྲ་ཐོན་པ་ཅིག་མི་མང་པོ་ཅིག་གི་མཁས་པ་ར་དེ་ཚོ་ག་རེ་ཟེར་གི་འདུག་ཟེར་ན། ད་ལྟ་རྒྱ་ནག་ག་དཔེ་དེ་ད་ཆོས་དཀོན་ཕྱོགས་ནས་དཔེ་དེ་སེམས་པ་སྐྱབས་བཅོལ་ས་མེད་པའི་དཀའ་ངལ་ཅིག་མང་པོ་ཅིག་འཕྲད་གི་འདུག་ཟེར་དེ་འདྲ་ཟེར་གི་འདུག་དེ་འདྲ་ཡིན་ན་ཨ་ནི་ཅིག་བོད་པའི་ཆོས་དང་རིག་གཞུང་གི་ཁྱེད་རང་གིས་བལྟས་ན་ཅིག་རྒྱ་ནག་མི་མང་ཅིག་སེམས་པའི་སྐྱབས་བཅོལ་ས་དེ་ཆོས་ཕྱོགས་ནས་ཅིག་ཕན་ཐོགས་ག་འདྲ་ར་ཅིག་སྒྲུབ་ཐུབ་ཀྱི་རེད་བསམ་གི་འདུག་ད་དེ་གཙོ་བོ་ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་སྤྱིར་བཏང་རྒྱ་ནག་གི་ནང་ལོགས་ལ་ནང་ཆོས་ལ་དད་པ་བྱེད་མཁན་མང་པོ་ཅིག་ཡོང་གི་ཡོད་རེད། རེད་དེ་ཡིན་པ་ཡིན་ན་ད་ཁོ་རྒྱ་ནག་གི་སྐར་ཚོ་ད་གཞུང་གི་སྲིད་ཇུས་འདི་ན་ཤོག་ཨ་ནི་དེ་གི་ཐོག་ནས་དམིགས་བསལ་གི་ད་59་ད་གང་ལྟར་རྒྱ་ནག་དམར་ཤོག་ཚོགས་པ་གི་དབང་ཆ་ཟིན་པའི་སྐབས་དེ་ནས་བཟུང་ཨ་ནི་རྒྱ་ནག་ནང་ལོགས་རང་གི་ད་ཆོས་ཕྱོགས་ཀྱི་བྱེད་སྒོ་མང་པོ་ཅིག་དམ་དྲག་དང་བཀག་སྡོམ་བྱས་ནས་ཨ་ནི་ལྷ་འདྲེ་གདོན་བགེགས་ལ་སོགས་པ་བརྩིས་ནས་ཁོ་གཏོར་བཤིག་མང་པོ་ཅིག་ཐེབས་པ་རེད། ཐེབས་པ་རེད་དེ་ཡིན་མ་ཡིན་ན་ད་དེའི་རྗེས་ཀྱི་77་ནས་བཟུང་ད་སྲིད་ཇུས་ལྷུག་གཏོང་གི་ཐོག་ནས་སྲིད་ཇུས་ལྷུག་གཏོང་ཅིག་བྱས་པ་རེད། སྲིད་ཇུས་གུ་ཡངས་ཀྱི་ལམ་ཁ་ལ་བསྐྱོད་ནས་ཨ་ནི་རྒྱ་ནག་མི་མང་དེ་ཚང་མ་ག་རེ་ཟེར་དགོས་རེད། ད་ཅིག་དཔལ་འབྱོར་མཁོ་སྒྲུབ་ཀྱི་སྲིད་ཇུས་ཅིག་གི་ལམ་སྟོན་གྱི་འོག་ནས་དཔལ་འབྱོར་རང་གི་ཁེ་ཕན་འཚོལ་ཡ་གི་དེ་འདྲའི་གི་ལམ་ཁ་ཅིག་གི་ནང་ད་ཁོ་ཕ་གཞུང་འབྲེལ་གྱི་སྲིད་ཇུས་ཀྱི་ཐོག་ནས་ཕ་སྐུལ་འདེད་འདྲ་མ་སོང་ནས་བྱས་ནས་ཨ་ནི་མཐའ་མ་དེ་ཁོ་ང་ཚོ་མིའི་རིགས་སུ་དང་སུ་ཡིན་པ་ཡིན་ན་ཁོ་མཐའ་མཇུག་གི་བསམ་བློ་གི་སྐྱབས་བཅོལ་ས་ཅིག་བསམ་བློ་གི་ད་ཡིད་ཆེས་དང་དད་པ་བྱེད་ས་གི་གཞི་འདྲ་བོ་གཙོ་བོ་ཅིག་དཔལ་འབྱོར་རང་གི་འཇིག་རྟེན་གི་ངོ་བོ་རང་གིས་བསྐྲུན་ཐུབ་གི་མེད་དུས་ཙམ་པ་ལ་ཨ་ནི་མཐའ་མཇུག་ང་ཚོ་ཅིག་ཆོས་ལ་དད་པ་ཅིག་རང་བཞིན་གི་མ་བྱེད་རང་བྱེད་ཅིག་དང་ཆོས་གི་དགོས་མཁོ་དེ་ཨ་ནི་འཚོ་བ་གི་ནང་ལ་ཅིག་འཚོ་བ་གི་གྲུབ་ཆ་གཙོ་བོ་ཅིག་ཆགས་ཡོང་དུས་ཙམ་པ་ལ་ཁོང་ཚོ་ལ་ཅིག་ཆོས་དེ་ངེས་པར་དུ་ཅིག་མེད་ཐབས་མེད་པ་ཅིག་ཆགས་ཡོང་དུས་ཨ་ནི་ང་ཚོ་བོད་པ་གི་ད་བླ་སྤྲུལ་དགེ་བཤེས་མང་པོ་ཅིག་གིས་རྒྱ་ནག་ནང་ལ་ཆོས་སྤེལ་གི་འགྲོ་གི་ཡོད་རེད། ད་ག་ནང་བཞིན་རྒྱ་ནག་མི་མང་གི་ངོས་ནས་ཡིན་པས་ན་ཅིག་སྤྱི་ཚོགས་རང་གི་ངོས་ནས་ཁྱོན་ཡོངས་ནས་ཨ་ནི་མང་པོ་ཅིག་གིས་ཚུར་ཨ་ནི་བོད་པ་གི་བླ་སྤྲུལ་དགེ་བཤེས་དེ་ཚོ་དང་བོད་པ་གི་ཅིག་ཆོས་སྡེ་ཁག་དང་བ་ལ་འབྲེལ་བ་བྱས་ཡོང་། དེ་འདྲའི་གི་ཐོག་ནས་ཨ་ནི་ང་ཚོ་ཅིག་ད་ག་རེ་ཟེར་དགོས་རེད། བོད་པ་གི་བོད་བརྒྱུད་ནང་བསྟན་གྱི་ཆོས་ཀྱི་སྐྱེས་བུ་དམ་པ་དེ་ཚོ་དང་བླ་སྤྲུལ་རྣམ་པ་ཚོ་དང་ཨ་ནི་རྒྱ་ནག་གི་སྤྱི་ཚོགས་དང་འབྲེལ་བ་ཅིག་རང་བཞིན་གྱི་ཆགས་ཡོང་དུས་ཨ་ནི་བོད་ཀྱི་ཆོས་དད་རིག་གཞུང་གི་སྤེལ་མཁན་གྱི་ད་བླ་སྤྲུལ་དགེ་བཤེས་རྣམ་པ་གི་བོད་ཀྱི་སྤྱི་ཚོགས་ཁར་རྒྱ་ནག་གི་སྤྱི་ཚོགས་ནང་ལོགས་ལ་ཅིག་ཆོས་སྤེལ་ནས་ཨ་ནི་རྒྱ་ནག་གི་ཆོས་ཀྱི་དཀའ་ངལ་བསམ་བློའི་ནང་གི་ད་སྐྱབས་བཅོལ་ས་མེད་པའི་ཆོས་ཀྱི་དཀའ་ངལ་ཡོད་བསྡད་པ་དེ་གི་དེ་སེལ་ཡ་གི་ཐོག་ལ་ཨ་ནི་ཕན་ཐོགས་དང་ཅིག་གྲུབ་འབྲས་དེ་ཚོ་ད་ད་ལྟའི་ཆ་ལ་ངེས་ཅན་ཞིག་ཐོབ་ཀྱི་ཡོད་རེད། ཡིན་པས་ན་ད་གཞུང་གི་སྲིད་ཇུས་ཀྱི་ཆབ་སྲིད་ཀྱི་ལྟ་སྟངས་ཅིག་གི་ཐོག་ནས་བཀག་རྒྱ་མང་པོ་ཅིག་ཆགས་ཀྱི་ཡོད་རེད་མ་གཏོགས་ད་རྩ་བའི་ཆ་ནས་ང་ཚོ་ཅིག་བླ་སྤྲུལ་རྣམ་པ་དང་དགེ་བཤེས་རྣམ་པ་ཨ་ནི་རྒྱ་ནག་གི་སྤྱི་ཚོགས་ནང་ལོགས་ལ་བོད་ཀྱི་ཆོས་དད་རིག་གཞུང་མར་སྤེལ་གྱིས་ཨ་ནི་ནུས་པ་གང་ལ་གང་འཚམ་ཐོན་གྱི་ཡོད་རེད་བསམ་གྱི་འདུག་ལགས་སོ། དེ་ནས་ཟླ་བ་ཚེ་རིང་ལགས། ད་ད་ལྟ་སྒྲོལ་དཀར་སྐྱབས་ལགས་གོང་དུ་གསུངས་པ་ལྟར་ན་ཅིག་བོད་པའི་བླ་སྤྲུལ་ཁག་གིས་ཅིག་རྒྱ་ནག་ཆོས་སྤེལ་ཡ་ར་དེ་འདྲ་གི་ཅིག་ནུས་པ་གང་ལ་གང་འཚམ་ཐོན་གྱི་ཡོད་རེད་ཟེར་གསུངས་སོང་། ཡིན་ན་ཡང་ང་ཚོ་ཕྱོགས་གཞན་པ་ཅིག་ནས་བལྟས་པ་ན་ད་ལྟ་བར་དུ་ད་59་ལོ་བའི་བཙན་བྱོལ་བོད་གཞུང་དང་རྒྱལ་བ་རིན་པོ་ཆེ་བླ་སྤྲུལ་རྣམ་པ་ཅིག་མི་མང་པོ་ཅིག་བཙན་བྱོལ་ཕེབས་པའི་རྗེས་ལ་ད་ལྟ་ལོ་50་ལྷག་གི་རྗེས་ལ་ཅིག་བལྟས་ན་བོད་པའི་བླ་སྤྲུལ་ཁག་གི་མིག་ལྡིར་ས་དང་ཅིག་ཁྲོམ་ར་ར་མ་སོང་ན་ཅིག་འཛིན་ས་གཙོ་བོ་དེ་ནུབ་ཕྱོགས་རྒྱལ་ཁབ་ཁག་ཆགས་བྱས་དཔེ་དེ་མི་འབོར་དུང་ཕྱུར་13་ཡོད་པའི་དཔེ་དེ་རྒྱ་ནག་དང་དེ་ནས་ཅིག་ཤར་ཕྱོགས་པ་དཔེ་དེ་མིག་གི་རྩ་བ་ནས་བལྟས་མི་འདུག་དེ་འཐུས་ཤོར་ཆེན་པོ་ཅིག་ཕྱིན་འདུག་ཟེར་གི་འདུག་ ད་ཅིག་ཟླ་བ་ཚེ་རིང་ལགས་ཁྱེད་རང་གིས་བལྟས་པ་ཡིན་ན་ཅིག་བོད་པའི་ཕྱི་ལོགས་ན་ཡོད་པའི་བླ་སྤྲུལ་རྣམ་པ་ཡིན་ན་རེད། དེ་ཚོ་ཅིག་རྒྱ་ནག་དང་དེ་ནི་མི་འབོར་མང་ཡིན་འདི་འདྲ་ཅིག་ད་མི་མང་པོ་ཅིག་འདི་འདྲ་འཐུས་ཤོར་དེ་ག་འདྲ་ར་ཅིག་བཏང་ཨ། ད་ང་ཚོ་དངོས་གནས་དྲང་གནས་ཅིག་བོད་པའི་ཆོས་དང་རིག་གཞུང་དེ་འཛམ་གླིང་སྤྱི་ཡོངས་ཀྱི་གཅེས་ནོར་རེད། མི་ཚང་མ་ཅིག་ཕན་དགོས་ཡོད་ན་མི་འབོར་དུང་ཕྱུར་13་མ་ཕན་ཐོགས་བྱས་ཏེ་གཙིགས་སུ་འཛིན་ནས་ཅིག་རྒྱ་ནག་ཁ་ཕྱོགས་ནས་ལས་འགུལ་ག་རེ་ག་རེ་ར་ཅིག་སྤེལ་ཐུབ་འདུག་བསམ་གི་འདུག་ད་དེ་ང་ཚོ་སྤྱི་བཏང་རེད། དེ་ག་རེ་ཟེར་ན་བོད་ཀྱི་ནང་ཆོས་དེ་མང་ཤོས་ཀྱི་ནུབ་ཕྱོགས་ལ་ཞེ་པོ་ཅིག་སྤེལ་ཐུབ་ཡོད་རེད། དེ་སྤེལ་ཐུབ་ཡ་དེ་རྒྱུ་མཚན་ག་རེ་ཟེར་ན་བོད་ཀྱི་ནང་ཆོས་དེ་ཁོ་མཚན་ཉིད་དང་རྒྱུ་མཚན་དང་བང་རིམ་བསྒྲིགས་ནས་རྒྱུ་མཚན་མང་པོ་ཅིག་བང་བསྒྲིགས་འདུག་སོ་ཐོག་ལ་འགྲོ་ཡོང་དུས་ལྷག་པར་ཚན་རིག་གི་མཁས་དབང་དང་མ་རབས་དེ་ནུབ་ཕྱོགས་པ་གི་དེ་སློབ་སྦྱོང་ཡོད་མཁན་དང་ནུབ་ཕྱོགས་པ་གི་ཁོ་བསམ་བློ་བཏང་སྟངས་འདུག་སོ་ཐོག་ལ་དམིགས་བསལ་གྱི་ནུས་པ་ཞིག་སླེབས་བསྡད་པ་ཡིན་ཙང་། ཁོ་བོད་ཀྱི་བླ་སྤྲུལ་དང་དགེ་བཤེས་དང་དེ་སློབ་སྦྱོང་ཡག་པོ་ཡོད་མཁན་དེ་ཚོ་ནུབ་ཕྱོགས་ལ་འགྲོ་དགའ་བོ་ཡོད་པ་དེ་དང་དེ་ཚོ་ཐོག་ལ་ཁོ་དམིགས་བསལ་གྱི་ནུས་པ་ཞིག་ཐོན་ཐུབ་པ་དེ་དངོས་ཡོད་གནས་ཚུལ་རེད་ལ། ད་དེ་ནང་བཞིན་གྱི་རྒྱ་ནག་དང་དེ་ཚོ་ཐོག་ལ་དཔེ་དུ་རྒྱ་ནག་དང་ནུབ་ཕྱོགས་དེ་ཤར་ཕྱོགས་པ་གི་བསམ་བློ་བཏང་སྟངས་དེ་ང་ཚོ་བོད་པ་དང་ཏོག་ཙམ་ཏོག་ཙམ་འདྲ་བོ་ཡོད་པ། དེ་འདྲ་བྱས་ཏེ་དེ་ཚོ་ཐོག་ལ་སྤེལ་ཡ་ཐོག་ལ་ད་ལྟ་དཔེ་དེ་རབ་དང་རིམ་པའི་ཐོག་ནས་ཞེ་པོ་ཅིག་འགྲོ་བསྡད་ཡོད་པ་ཞིག་མཐོང་བསྡད་འདུག་དཔེ་འདྲ་བཞག་ན། ད་ལྷོ་ག་རེ་ཟེར་ན་རྒྱ་ནག་དེ་ཤུགས་ཆེ་ཤོས་རེད། ད་རྒྱ་ནག་ནང་ལ་ང་ཚོ་ཤེས་ཡ་རེད། རྒྱ་ནག་གཞུང་གིས་ཅིག་བོད་ཀྱི་བླ་སྤྲུལ་ཁག་རྒྱ་ནག་ནང་ལ་ནང་ཆོས་སྤེལ་ཡ་དེ་ཡང་ཁོ་ཆབ་སྲིད་ཀྱི་ཆ་རྐྱེན་སྔོན་འགྲོ་ཆ་རྐྱེན་མང་པོ་བཞག་ནས་མ་གཏོགས་བཀག་སྡོམ་བྱས་བསྡད་པ་དང་དེ་ཁོ་ཡག་པོ་མིན་པ་ལྷག་པར་དུ་རྒྱ་ནག་ནང་ཁུལ་གྱི་ཡིག་ཆ་ནང་ལ་ཧ་ཅང་གསལ་བོ་ཐོག་ནས་བོད་ཀྱི་བླ་སྤྲུལ་ཁག་དང་བོད་ཀྱི་ནང་ཆོས་དེ་རྒྱ་ནག་ནང་ལ་སིམ་འཛུལ་བྱེད་ཡ་དེ་ཁོ་སིམ་འཛུལ་ཟེར་ནས་དེ་ཚིག་དེ་ལབ་ཡོད་རེད། སིམ་འཛུལ་བྱེད་ཡ་དང་ཁྱབ་སྤེལ་བྱེད་ཡ་དེ་བཀག་སྡོམ་བྱེད་དགོས་ཡ་དེ་ཧ་ཅང་གསལ་བོ་བཤད་ཡོད་རེད་ལ། དེ་ནང་བཞིན་གྱི་ཁོ་ག་རེ་ཟེར་རོ་ཅིག་ནང་ཆོས་དེ་ཚོ་ངོ་སྤྲོད་བྱེད་ཡ་ཐོག་ནས་ཡིན་ན་ཡང་ལྡོག་ཕྱོགས་དང་དེ་ཚོ་ཐོག་ནས་ཐབས་ཤེས་བྱེད་ཀྱི་ཡོད་རེད། ད་འོན་ཀྱང་ང་ཚོ་ཐའེ་ཝན་ནང་ནས་ཤེས་ཐུབ་པ་ཡིན་ན་ཐའེ་ཝན་དེ་ཁོ་རྒྱ་ཡིག་ཡིན་པ་ཡིན་ཙང་ཐའེ་ཝན་ནང་ནས་རྒྱ་ནག་ནང་ལ་ཞེ་པོ་ཅིག་སྤེལ་ཐུབ་ཡ་གི་གོ་སྐབས་དང་དམིགས་བསལ་ཅིག་ཡོད་པ་ཡིན་ཙང་ཐའེ་ཝན་ནང་ལ་བོད་ཀྱི་ནང་ཆོས་དེ་ཞེ་པོ་ཅིག་ཡར་རྒྱས་ཞེ་པོ་ཅིག་འགྲོ་དེ་ག་དཔེར་ན་བཞག་ན་ང་ཚོ་ཅིག་ཐའེ་ཝན་ནང་ལ་དེ་ལམ་རིམ་གྱི་འཛིན་གྲྭ་ཅིག་ཡོད་རེད། ཁོ་རྗེ་ཙོང་ཁ་པ་གི་ལམ་རིམ་ཆེན་མོ་དེ་ག་རེ་ཟེར་དེ་ཁོ་ན་སློབ་སྦྱོང་བྱས་དང་དེ་ནས་འཛིན་གྲྭ་བྱས་དེ་ག་དེ་ཚོ་ནང་ལ་སློབ་མ་ཕལ་ཆེར་3000་ལྷག་ཅིག་ཉུང་མཐའ་3000་དེ་སྔ་བསྡུ་ཆ་ཚང་བསྡུ་བ་ཡིན་ན་5000་ལྷག་ཅིག་དེ་འདྲ་ཅིག་ཡོད་བསྡད་པ་ཅིག་རེད་ལ། དེ་ཚོ་གི་སློབ་མ་དེ་ཚོ་ང་ཚོས་ཞིབ་འཇུག་བྱས་པ་ན་ཚང་མ་ཡང་མང་ཆེ་ཤོས་ཅིག་ག་རེ་ཟེར་སློབ་གྲྭ་དགེ་རྒན། ལྷག་པར་མཐོ་རིམ་སློབ་གྲྭ་དགེ་རྒན། སྤྱི་བཏང་སློབ་གྲྭ་དགེ་རྒན་དང་ལས་བྱེད་དང་། དེ་ཚོ་མང་ཆེ་ཤོས་རེད་འདུག་ར་ལ། དེ་ནས་ཡིན་ན་ཚོང་པ་དང་དེ་ཚོ་ཁོང་དང་ཁོ་ཚོ་ཚང་མས་ཀྱི་མི་ཚེ་གི་རིན་ཐང་དེ་ག་བ་འདུག་མི་གི་སྐྱེ་བ་ལེན་ཡ་དང་དེ་གི་ཚེ་ནས་སྐྱེ་བ་ཕྱི་མ་འགྲོ་ས་ག་བ་འདུག་དེ་ཚོ་ཐོག་ལ་ག་འདྲ་རེད་ཤག་མི་ཚེ་ཐོག་ལ་ལྟ་གྲུབ་དང་དེ་ཚོ་ཐོག་ལ་ཁོ་ཚོ་དཀའ་ངལ་མང་པོ་ཞིག་འཕྲད། དཀའ་ངལ་མང་པོ་ཞིག་འཕྲད་ནས་མང་པོ་ཞིག་ང་ཚོ་འོ་ན་བྱས་ནས་འབྲེལ་བ་བྱས་འདུག་ཁོ་ཚོ་ཁ་ཤས་ཀྱིས་ཡེ་ཤུ་ཆོས་སྒོ་ནང་ལ་ཞུགས། མཐའ་མ་རྒྱ་ནང་ཆོས་ཆོས་སྒོ་ནང་ལ་ཞུགས། ཡེ་ཤུ་ཆོས་དང་རྒྱ་བོན་པོ་དེ་ཏའོ་ཟེར་ཡ། དེ་ཚོ་ཆོས་སྒོ་ནང་ཞུགས། ཆོས་སྒོ་མང་པོ་ཞུགས་ནས་མཐའ་མ་བོད་ནང་ཆོས་ནང་སླེབས་ཙང་བོད་ཀྱི་ནང་ཆོས་དེ་དངོས་གནས་གཏིང་ཟབ་པོ་རེད་ཤག་རྒྱུ་མཚན་ཡོད་པ་ཅིག་རེད་ཤག་མི་གི་བསམ་བློ་བཏང་མཁན་དེ་ག་རེ་བསམ་བློ་བཏང་ཅིག་ལྷ་དང་བླ་མ་དང་ཆོས་སུ་སྐྱབས་དགོས་རེད་ཟེར་བ་ཁོ་ན་མིན་པ། ཁོ་རྒྱུ་མཚན་དང་བང་རིམ་ལྡན་པ། ཚན་རིག་དང་མཐུན་པ། ཁོ་ཚོ་ལྟ་བ། ཁོ་ཚོའི་སེམས་པ་དེ་བཀུག་ཐུབ་ཡ། སེམས་པ་དེ་འགུལ་ཐུབ་ཡ་གི་དེ་འདྲའི་ནང་ཆོས་ཅིག་རེད་ཤག་ཟེར་ནས་བོད་ཀྱི་ནང་ཆོས་ནང་ལ་ཅིག་སླེབས་ཚར་དེ་ནས་ཚུར་དོན་མ་ཐོབ་པ་ལྟ་བུ་བྱས་ནས་དེ་ནས་ཁོ་གཏན་འཇགས་རང་བྱས་ནས་བོད་ཀྱི་ནང་ཆོས་ལ་བསྡད་མཁན་མང་པོ་ཞིག་འདུག་དེ་འདྲ་བྱས་འདུག་ཁོ་ཚོ་བརྒྱུད་ནས་ད་ལྟ་ནས་དཔེར་ན་བོད་ཀྱི་ནང་ཆོས་དེ་ཚོ་ལ་དེ་ཅིག་ག་རེ་ཟེར་བ་རྒྱ་ཡིག་ཐོག་ལ་བསྒྱུར་ཡ་དང་དེ་ཚོ་ཐོག་སློབ་སྦྱོང་བྱེད་ཡ་དེ་ཐའེ་ཝན་ནང་ནས་ཕལ་ཆེར་མི་ཚད་མཐོན་པོ་གཅིག་གི་སྐོར་ག་རེ་མཚོན་རྫས་ལྟ་བུ་ཅིག་ཆགས་བསྡད་ཡོད་རེད། ག་རེ་ཟེར་ན་སློབ་སྦྱོང་ཡོད་མཁན་ཞིག་ན་བོད་ནང་ཆོས་ལ་སློབ་སྦྱོང་བྱེད་ཡ་དང་དབྱིངས་འཕར་ཡ་དེ་ཁོ་རང་བཞིན་ཡིན་པ་ལྟ་བུ་ཁོ་ཚད་མ་ཞིག་འཛིན་ཡ་དེ་འདྲ་ཅིག་འགྲོ་བསྡད་ཡོད་པ་ཅིག་ཆགས་བསྡད་ཡོད་རེད་ལ། དེ་ནང་བཞིན་ད་ལྟ་དཔེར་ན་ང་ཚོ་ཤེས་པ་ནང་བཞིན་ཐའེ་ཝན་ནས་ཉི་མ་གཉིས་གསུམ་སྔོན་ལ་རྡ་རམ་ས་ལ་ལ་གསུང་ཆོས་ཡོད་རེད། དེ་དུས་གསུང་ཆོས་བྱེད་དུས་རྒྱ་ནག་ནང་ནས་མི་མང་པོ་ཅིག་ཡོང་གི་ཡིན་ཟེར་གྱི་འདུག་ལ། ཁོ་ཚོ་ཧ་ལས་པ་ཞེད་སྣང་བྱེད་ཡ། ཞེད་སྣང་བྱེད་བསྡད་ཀྱི་ཡོད་རེད་དེ། ཞེད་སྣང་བྱེད་ཀྱི་མང་པོ་ཡོང་གི་འདུག་ལ། དེ་ནང་བཞིན་གྱི་ཐའེ་ཝན་ནང་གི་ནང་ཆོས་ཀྱི་འཛིན་གྲྭ་དེ་ཚོ་ཡང་མང་པོ་ཞིག་རྒྱ་ནག་ནང་ལ་སྤེལ་བསྡད་ཀྱི་ཡོད་རེད། དེ་འདྲ་བྱེད་དུས་ངས་ལམ་ཁ་ག་རེ་ཞིག་མཐོང་གི་འདུག་ཟེར་ན། སྤྱིར་བཏང་བོད་ནང་བླ་མ་ཚོ་རྒྱ་ནག་ལ་ནང་ཆོས་སྤེལ་ཡ་དེ་ཧ་ལས་པ་གི་གཟི་བརྗིད་ལྡན་པའི་གི་ཕྱག་ལས་ཅིག་རེད། དེ་ཚོ་སྤེལ་ཡ་དེ་སྤྱིར་བཏང་ང་ཚོ་ཤེས་ཀྱི་རེད། ཅིག་མཁས་པ་དང་ཅིག་ཡོན་ཏན་པ་ཅིག་གཉིས་ཡིན་ཟེར་ནས་ཁྱབ་བསྒྲགས་བྱས་པ་ལས་པ་དག་གི་དངོས་གནས་ཀྱི་ལོ་རྒྱུས་དང་དེ་མིན་གྱི་དུས་ཚོད་དང་ཡུན་རིང་དང་དེ་ཚོ་ཐོག་ནས་བལྟས་ན་ཁོ་ཚོའི་ནུས་པ་དེ་ཆེ་བ་དེ་ཧ་ཅང་གསལ་བོ་རེད་ལ། འོན་ཀྱང་རྒྱ་ནག་གཞུང་བཀག་སྡོམ་བྱས་བསྡད་པའི་ཐོག་ནས་དཔེར་ན་ཐའེ་ཝན་དང་དེ་ཚོ་ཐོག་ནས་ཕར་ཡང་རྒྱ་ནག་ནང་ནང་ཆོས་སྤེལ་ཡ་དེ་ཡང་དཔེ་ལྟར་ལམ་ཁ་དམིགས་བསལ་གྱི་ཡིན་པ་ཞིག་མཐོང་གི་འདུག་ལ། དེ་ལམ་ཁ་དེ་ངས་འགྲོ་བསྡད་ཀྱི་ཡོད་པ་ཡང་མཐོང་བསྡད་ཀྱི་འདུག་ ལགས་སོ། ད་རྣམ་པ་གཉིས་ཆ་གཅིག་རྒྱ་ནག་གཅིག་བོད་པའི་བླ་སྤྲུལ་རྣམ་པ་གི་ཆོས་སྤེལ་ཡ་ར་དེ་ཚོ་འགན་ཆེན་པོ་དང་དེ་ནས་གལ་ཆེན་པོ་ནུས་པ་ཆེན་པོ་ཐོན་གི་འདུག་ཟེར་གསུངས་སོང་། ཡིན་ན་སྒྲོལ་དཀར་སྐྱབས། ད་ངས་ད་ལྟ་ཅིག་དྲི་བ་འདི་ག་རེ་ཡིན་ཟེར་ན། ཅིག་བོད་པའི་བླ་སྤྲུལ་མང་པོ་ཅིག་གིས་རྒྱ་ནག་ཆོས་སྤེལ་གི་ཡོད་རེད། ད་ཆོས་སྤེལ་གི་ཡོད་དེ་ཆོས་དངོས་གནས་ཆོས་ངོ་མ་ཅིག་སྤེལ་གི་འདུག་ཆོས་རྫུན་མ་སྤེལ་གི་འདུག་རྒྱ་ནག་ཆོས་སྤེལ་གི་འགྲོ་གི་ཡོད་མཁན་དེ་ཚོ་བླ་མ་དངོས་གནས་ཅིག་ཉམས་ལེན་དང་སློབ་སྦྱོང་ལ་ཚང་མ་ཡོད་པའི་བླ་མ་རྐྱང་རྐྱང་རེད། བླ་མ་རྫུན་མ་དེ་འདྲ་ཐོན་གི་འདུག་གང་ཡིན་ཟེར་ན། ཉེ་ཆར་སྐད་ཆ་གོ་ཡ་བྱས་ན་ཅིག་བོད་པའི་བླ་མ་དེ་འདྲ་རྒྱ་ནག་ཕྱིན་ཅིག་བདེ་བ་ཅན་དུ་འགྲོ་བའི་ལམ་ཡིག་ཡིན་ཟེར་དེ་འདྲ་རྦད་དེ་སྲུང་སྐུལ་ནང་བཞིན་བྲིས་དེ་འདུག་བ། ཐེབས་རྩ་བརྒྱབ་དེ་འདྲ་ཅིག་སྒོར་མོ་ཁྲི་མང་པོ་ཅིག་བཙོང་གི་འདུག་ཟེར་དེ་འདྲ་བའི་མགོ་སྐོར་བཏང་མཁན་མང་པོ་ཅིག་ཡོང་གི་ཡོད་ས་རེད། གལ་སྲིད་བོད་པའི་ཆོས་རྣམ་དག་དེ་རྒྱ་ནག་དར་མ་ཐུབ་པ་ཅིག་རྫུན་མ་རྐྱང་རྐྱང་ཅིག་དར་ཡོང་པ་ཡིན་ན། ནམ་ཞིག་ཨ་ནི་ད་ལྟ་རྦད་དེ་རྒྱ་ནག་དང་ཐའེ་ཝན་འདྲ་དེ་བ་རྦད་དེ་ཤེས་ཡོན་ཅན་དང་མཁས་པས་ཨ་ནི་དོ་སྣང་བྱེད་ས་འདི་ཐ་མ་ཅིག་གད་མོ་ཆགས་འགྲོ། གད་མོ་དགོད་ས་བཟོ་ར་ཅིག་བོད་པའི་ཆོས་དང་རིག་གཞུང་གི་ངོ་བོ་བརླག་འགྲོ་ཡ་འདི་འདྲ་ཉེན་ཁ་མི་འདུག་གས། ད་དེ་རྩ་བའི་སྤྱི་ཚོགས་ག་འདྲ་ཅིག་ཡིན་ན་རེད། ད་འཛམ་བུ་གླིང་གི་སྤྱི་ཚོགས་ག་འདྲ་ཟིག་ཡིན་པ་ཡིན་ན་དེའི་ནང་ལོགས་ལ། ཁོ་ཅིག་ཡག་ག་དང་སྡུག་ག་ད་གང་ལྟར་ལེགས་ཉེས་གཉིས་ཆ་གི་ཆ་ཅིག་ཁོ་ཡོང་བསྡད་པ་ཅིག་རེད། དེ་འདྲ་བྱེད་དུས་ཨ་ནི་ད་འདིའི་ཆ་ལ་ང་ཚོ་དུས་སུ་བོད་པ་གི་བླ་སྤྲུལ་དགེ་བཤེས་ཚོས་ཨ་ནི་རྒྱ་ནག་ནང་ལོགས་ལ། རྒྱ་ནག་ནང་ལོགས་རེད། ད་ག་ནང་བཞིན་གི་ད་ཕྱི་རྒྱལ་ཁག་ཡིན་ན་ཡིན་པ་ཡིན་ན་རེད། ད་གཙོ་བོ་རྒྱ་ནག་ནང་ལོགས་ལ་ཆོས་སྤེལ་ཡ་གི་ལས་རིམ་འདི་གི་ནང་ལོགས་ནས་ང་ཚོས་ཕན་ཐོགས་དང་ཨ་ནི་ཕན་ཐོགས་ཡ་དང་ད་ཉེས་སྤྱོད་གཉིས་ཆ་གི་ནང་ནས་ཁ་སོ་ལེགས་ཉེས་གཉིས་ཆ་གི་ནང་ནས་ལེགས་པའི་ཆ་དེ་བརྒྱ་ཆ་གི་ཚད་དུ་མ་སོང་ན་མང་ཡོད་བསྡད་པ་ཅིག་ཆགས་ཀྱི་འདུག་ད་རྩ་བའི་ཁོ་དེ་འདྲའི་གི་ཅིག་ཁར་སུ་གོ་རེ་གོ་ཆོས་དང་མ་མཐུན་པའི་ལས་ཀ་བྱས་ནས་ཨ་ནི་ཆོས་མིན་གི་ལས་ཀ་སྤེལ་བསྡད་ནས་ད་སྤྱི་ཚོགས་ལ་མགོ་སྐོར་གཏོང་མཁན་གི་དེ་འདྲའི་གི་མི་ཡང་རེ་ཟུང་རེ་ཟུང་ཁོ་ད་ཡོང་སྲིད་པ་ཅིག་རེད། དེ་འདྲའི་ལ་དམིགས་བསལ་སོ་སོ་འདྲ་བོ་ངོས་ནས་བལྟས་ན་དམིགས་བསལ་ཅིག་ཧ་ལས་དགོས་པ་ཅིག་དང་དེ་འདྲའི་ཡང་གནད་འགག་ཆེན་པོ་དེ་འདྲའི་མཐོང་གི་མི་འདུག་ད་རྩ་བའི་ཆ་ནས་ང་ཚོའི་དགོས་མཁོ་གཙོ་བོ་དེ་རྒྱ་ནག་རང་གི་ཅིག་བསམ་བློའི་ནང་ལ་ཅིག་སྐྱབས་བཅོལ་ས་མེད་པའི་དཀའ་ངལ་ཡོད་བསྡད་པ་དེ་དཀའ་ངལ་དེ་སེལ་ཡ་གི་དགོས་མཁོ་དེ་བོད་པ་གི་བླ་སྤྲུལ་ཚོ་གི་རྒྱ་ནག་ནང་ལ་མ་ཆོས་སྤེལ་བའི་ཐོག་ནས་ཨ་ནི་དཀའ་ངལ་དེ་སེལ་ཐུབ་ཀྱི་ཡོད་པ་དེ་ད་དངོས་ཡོད་གནས་ཚུལ་ཅིག་ཆགས་བསྡད་ཀྱི་འདུག་ད་ཡིན་པ་ཡིན་ན་དེའི་རིགས་དེ་ད་ལྟ་གི་གོང་ནས་ཁྱེད་རང་གི་གསུངས་པ་ནང་བཞིན་གི་ཨ་ནི་ད་ཆོས་རྫུན་མ་སྤེལ་བའི་ཆོས་དངོས་གནས་ཀྱི་ད་ལོག་ཆོས་སྤེལ་མཁན་གྱི་རིགས་དེ་ད་ཨ་ནི་མགོ་སྐོར་དང་ལྷག་པར་དུ་དཔལ་འབྱོར་གྱི་ཁེ་ཕན་གྱི་ཐོག་ནས་ཨ་ནི་སྤྱི་ཚོགས་ནང་ལ་ད་ལོག་ཆོས་སྤེལ་བསྡད་མཁན་དེ་གི་དེ་ང་ཚོ་ཡང་མ་འོངས་པ་གི་ཅིག་ཐུན་མོང་གི་སྤྱི་ཚོགས་རང་བཞིན་གྱི་ཐོག་ནས་ད་སྒྲིག་འཛུགས་ཡིན་ན་རེད། སྤྱི་ཚོགས་ཡིན་ན་རེད། ལྷག་པར་དུ་དགོན་སྡེ་གྲྭ་ཚང་ཁག་གི་ཁོངས་སོ་སོ་ག་བ་གཏོགས་ཡིན་ན་དེ་གི་དེ་ངོས་ནས་གཟབ་གཟབ་བྱེད་དགོས་ཡ་དང་ཅིག་དོ་སྣང་བྱེད་དགོས་ཡ་གི་གནད་འགག་ཅིག་ཆགས་ཡོད་རེད་བསམ་གི་འདུག་མ་གཞི་སྤྱི་ཡོངས་ཀྱི་ཆ་ནས་སྤྱི་ཚོགས་ཀྱི་ནང་ལོགས་ལ་ད་ལེགས་ཉེས་ཀྱི་ཆ་མང་པོ་ཅིག་ཡོང་གི་ཡོད་དུས་ང་ཚོས་ལེགས་པའི་ཆ་དེ་གཙོ་བོ་ཟིན་པའི་ཐོག་ནས་ཨ་ནི་ལྟ་དགོས་ཡ་དེ་གལ་ཆེན་པོ་རེད་བསམ་གི་འདུག་ལགས། ལགས་སོ། ཉེ་ཆར་ཕྱི་ཟླ་9་པའི་ཚེས་23་གི་ཉིན་མོ་དེ་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བླ་ཆེན་རྣམ་པའི་ཚོགས་ཆེན་ཐེངས་11་པའི་ཐོག་སྟེ། བོད་པའི་བླ་སྤྲུལ་ཁག་དང་གྲྭ་བཙུན་སོགས་ཀྱིས་འདུལ་ཁྲིམས་སྲུང་དགོས་པ་དང་། ད་ག་ནང་བཞིན་གྱི་མི་ལ་ཆོས་གསུང་བའི་སྐབས་དེ་ཆོས་མ་ནོར་བ་ཞིག་གསུང་རྒྱུ་དེ་ཧ་ཅང་གལ་ཆེན་པོ་རེད་ཟེར་གསུང་བཤད་འདི་འདྲ་ཅིག་གནང་ཡོད་རེད། ཅིག་བཅོམ་ལྡན་འདས་ཀྱིས་ཡིན་ནའི་གསང་སྔགས་རྡོ་རྗེ་ཐེག་པའི་ཆོས་སྐོར་འདི་ཡིན་ཏེ། ལས་དང་སྨོན་ལམ་གྱི་སྐལ་བ་ལྡན་པའི་གདུལ་བྱ་བྱེ་བྲག་པ་ཅིག་ལ་ཡ་ཨེ་ནི་དཀྱིལ་འཁོར་གྱི་བདག་པོའི་ཚུལ་དུ་བཞེངས་ནས་གསུངས་ཡོད་རེད་མ་གཏོགས། ཨེ་ནི་བཅོམ་ལྡན་འདས་མི་ག་ཟེར་རེད། མི་དགེ་སློང་འདི་གྲྭ་ཆས་ཕར་ཕུད་ན་ཨེ་ནི་ཡུམ་འདི་མཉམ་དུ་ལ་སྦྱར་བྱས་གསང་སྔགས་གསུངས་ཞེས་པ་ཅི་མེད་པ་རེད་བ་ཡ། ད་ག་ཟེར་རེད། བྱ་རྒྱུད་འདི་འདྲའི་ཁ་ཤས་ཁ་ཤས་མི་དགེ་སློང་གི་རྣམ་ཅན་ད་གའི་ཐོག་ནས་གསུངས་ཞེས་པ་རེ་ཟུང་རེ་ཟུང་ཡོད་པ་རེད། ཐུབ་པ་དམ་ཚིག་བསྲུང་དགོས་སོགས་འདི་འདྲ་ཡོད་པ་རེད་མ་གཏོགས་གཞན་ཚང་མ་ལོ། དེ་ཆགས་བྲལ་གྱི་སྤྱོད་པ་དེ་ཕར་བཞག་ཨེ་ནི་ཆགས་ཅན་གྱི་ད་རྣམ་འགྱུར་དེ་དཀྱིལ་འཁོར་གྱི་བདག་པོའི་རྣམ་པ་ལ་བཞེངས་གསུངས་ཞེས་པ་ཞིག་ད་མ་གཏོགས་ཡོད་མ་རེད་པ། བྱས་ཙང་ཀ་དེའི་ཁོ་ཐུན་མོང་དང་ཐུན་མོང་མ་ཡིན་པ་དེ་མ་ཤེས་ན། ད་ཐེག་པ་ཆེན་པོ་སངས་རྒྱས་ཀྱི་བཀའ་མ་རེད་ཟེར་ཏེ་བཅོམ་ལྡན་འདས་ཀྱིས་ཡོངས་གྲགས་ཞིག་མ་གསུངས་ཙང་ཨེ་ནི་ཡོངས་གྲགས་ཀྱི་ལོ་རྒྱུས་ནང་ལ་འཁོད་མེད་པ་ཡིན་ཙང་སངས་རྒྱས་བཀའ་མ་རེད་ཟེར་བཤད་བསྡད་ཀྱི་ཡོད་རེད་པ། ད་ཨེ་ནི་གསང་སྔགས་དེ་བས་ཀྱང་ནས་ད་འོ་བཅོམ་ལྡན་འདས་རང་གིས་ཕ་གིའི་མཚམས་རུ་ཞིག་གནང་བྱས་གསུངས་བཞག་པ་དེ་ང་ཚོས་རྦད་དེ་དེ་བཟོས་བྱས་དེ་ཡག་པོ་མི་འདུག་ཨེ་ནི་ལོག་རྟོག་མང་པོ་སྐྱེ་ཡ་དེ་ཉེན་ཁ་ཡོད་རེད་པ། ད་ཉེ་ཆར་རང་ད་ཐའེ་ཝན་གྱི་ཚགས་པར་ཅིག་ནང་ལོགས་ལ་ཡ་རྩོམ་ཡིག་རིང་པོ་ཞིག་བྲིས་འདུག་བ། བོད་ཀྱི་སངས་རྒྱས་ཀྱི་ཆོས་འདི་ཨེ་ནི་ཆོས་རྣམ་དག་མ་རེད། ཨེ་ནི་ལམ་རིམ་དང་འདི་འདྲས་ཀྱི་ཐོག་ནས་ག་ཚོད་བློ་སྦྱང་སྟངས་མང་པོ་སྦྱོར་ཏེ་མཐའ་མའི་དམིགས་ཡུལ་འདི་རིག་མ་ལྡན་ཡག་དོན་དག་རེད། དེ་འདྲ་བཤད་འདུག་བ། ས་ད་དེ་ཚོའི་གྲས་དེ་ང་ཚོས་ཅིག་ཡིན་མདོག་མདོག་ཅིག་དཔེ་ཟབ་པོ་ཞེ་པོ་ཅིག་ཡིན་མདོག་མདོག་བྱས་བྱས་འདུལ་བ་དང་མ་མཐུན་པ་ཅིག་འདུག་ས་བསྟན་ཡོང་དུས་ཙང་དེ་ཁྱོན་ནས་ཡག་པོ་མི་འདུག་ས་ད་དེ་ཚོ་དེ་བཟོ་རོགས། ང་རང་ཚོས་ཅིག་ཐུན་མོང་དང་ཐུན་མོང་མ་ཡིན་པ་ཞིག་ནི་ཁོ་རང་དངོས་གནས་ཅིག་ས་ལམ་གྱི་རྟོགས་པ་གཏན་འཁེལ་ཅིག་ཡོད་པའི་ཐོག་ནས་ཉམས་ལེན་བྱས་ཏེ་སྒེར་གྱི་སོ་སོ་ཉམས་ལེན་བྱས་ཅིག་རེད་མ་གཏོགས་དེ་ཅིག་ཡོངས་གྲགས་ཅན་བྱས་ཅིག་མ་རེད་པ། ད་བྱས་ཙང་དེ་ཚོའི་གྲས་དེ་ཡིན་གཅིག་མིན་གཅིག་དགོངས་པ་བཞེས་དགོས་ཀྱི། དེ་འོ་ད་བྱས་ཙང་ཡང་ ཁོ་མིས་དོ་སྣང་བྱས་ཡག་པོ་ཅིག་ད་ཡོང་པའི་ཁ་ཐུག་ལ་ཡང་རེ་ཟུང་རེ་ཟུང་གིས་ཞབས་འདྲེན་ཞུ་ཡག་བཟོ་འདྲ། ཁ་ཤས་ད་དངོས་གནས་རང་ད་ག་ཚོད་ཅིག་མ་ཤེས་པ་ཞིག་བྱེད་ཀྱི་ཡོད་རེད། རིགས་ཁ་ཤས་ཡང་ཅིག་ག་འདྲ་ཞིག་འགྲོ་ས་ཁ་ཟུག་ཅིག་ད་ག་ཚོད་མི་འདྲ་བ་ཞེ་པོ་ཅིག་ཡོད་རེད་ཟེར་བའི་ཞེ་པོ་ཅིག་ཅིག་རེད་ཟེར་ལབ་ཀྱི་བསྡད་ན་ཡག་གི་མི་འདུག་ག་བྱས་ཙང་དེ་འདྲ་ཡིན་དུས་དེ་གཟབ་གཟབ་ཞིག་གནང་ཐུབ་ན་བསམ་ཅིག་དྲན་སོང་། ལགས་སོ། ཟླ་བ་ཚེ་རིང་ལགས། ད་ལྟ་གོང་དུ་རྒྱལ་བ་རིན་པོ་ཆེ་གིས་གསུངས་པའི་གསུང་འཕྲིན་དེ་ནང་ཉན་ཡོང་པ་ཡིན་ན་ཅིག་ཐའེ་ཝན་གྱི་གསར་འགྱུར་དང་དེ་འདྲ་ནང་ཅིག་བོད་པའི་ཆོས་དང་རིག་གཞུང་གི་སྐོར་རྩོམ་དང་དེ་འདྲ་མང་པོ་ཅིག་ཐོན་གྱི་ཡོད་པའི་བཀའ་མོལ་དེ་འདྲ་རེད། ད་ད་ག་ནང་བཞིན་གྱི་ཅིག་ད་ལོ་མང་པོ་ཅིག་གི་གོང་དུ་ཅིག་ཐའེ་ཝན་འདྲ་དེ་འདྲ་ཚགས་པར་ནང་བོད་པའི་བླ་མ་དེ་ཚོ་རྦད་དེ་མི་ལ་བཙན་གཡེམ་བྱེད་ཡ་རེད་ཟེར་དེ་འདྲ་ཚགས་པར་ནང་ར་དེ་འདྲ་མང་པོ་ཅིག་ཐོན་གྱི་འདུག་གལ་སྲིད་ཅིག་ཐའེ་ཝན་ན་བོད་པའི་ཆོས་དང་རིག་གཞུང་གི་བག་ཆགས་བཟང་ངན་ག་འདྲ་འདྲ་ཅིག་བཞག་པ་ཡིན་ན་ཅིག་རྒྱ་ནག་སྐམ་ས་ཆེན་མོ་ད་ག་ནང་བཞིན་གྱི་ཅིག་འགྲོ་ཡ་གི་ཉེན་ཁ་དེ་ཡོད་རེད་ཡོད་མ་རེད། གལ་སྲིད་ཉེན་ཁ་དེ་ཚོ་ཡོད་པ་ཡིན་ན་ཐའེ་ཝན་གྱི་ཉམས་མྱོང་གི་ཐོག་ནས་རྒྱ་ནག་གི་སྐམ་ས་ཆེན་མོ་ཅིག་བོད་པའི་ཆོས་དང་རིག་གཞུང་དར་ཁྱབ་བཏང་བ་ཡིན་ན་ཅིག་ད་ཉེན་ཁ་དང་ཅིག་བོད་པའི་ཆོས་དང་རིག་གཞུང་ཅིག་ལྟ་སྟངས་ངན་པ་ཡོད་པ་དེ་ཚོ་ཅིག་སྔོན་འགོག་ར་མ་སོང་ན་ཅིག་བྱེད་ཐུབ་པའི་ཅིག་ཐབས་ལམ་ག་རེ་ར་ཅིག་འདུག་ཟླ་བ་ཚེ་རིང་ལགས། ཨོ་ཁེ། ད་ལྟ་སྐུ་མདུན་གསུངས་པ་ད་ག་རང་རེད། ཐའེ་ཝན་ནང་ལ་དཔེ་འདྲ་ནི་ང་ཚོས་ཤེས་པ་ནང་བཞིན་སྐུ་མདུན་ཆིབས་བསྒྱུར་གནང་དུས་མི་ཁག་ཅིག་གིས་སྐུ་མདུན་ལ་ཅིག་སྐད་རྒྱག་ངོ་རྒོལ་བྱས་བསྡད་མཁན་ཅིག་ཡོད་རེད། ཁོ་ཚོ་ག་དུས་ཡིན་ན་ཅིག་ཐའེ་ཝན་ནང་གི་བོད་ཀྱི་བླ་སྤྲུལ་ཁ་ཤས་ཀྱི་བླ་མ་དང་སྤྲུལ་སྐུ་ཡིན་ན་ཁ་ཤས་ཀྱི་མཁན་པོ་དང་ཁ་ཤས་ཀྱི་རྫུན་མ་ཡིན་པ་ཁ་ཤས་དངོས་གནས་ཁོ་ཚོ་གི་འདི་འདྲ་གི་བྱ་བ་ངན་པ་མང་པོ་ཞིག་གི་དཔེ་དྲངས་ནས་ད་ནི་བོད་ཀྱི་ནང་ཆོས་དེ་དེ་འདྲ་ཅན་ཁོ་ནང་ཆོས་གཙང་མ་མ་རེད་ལ། རྒྱ་གར་གྱི་ཕོ་མོ་སྦྱོར་བསྡད་ཡག་དེ་འདྲ་གི་ཆོས་ལུགས་རེད་ཟེར་ཡག་གི་ཁྱབ་བསྒྲགས་དེ་དཔེ་ད་ས་ཡ་མང་པོ་དེ་འདྲ་དེ་སྤེལ་བསྡད་ཀྱི་ཡོད་རེད། དེ་སྤེལ་བ་ལ་ང་ཚོ་དཔེར་ན་ཅིག་དོན་གཅོད་ལས་ཁུངས་ནང་ནས་ཁོ་ཚོར་ཅིག་རྩོད་པ་དང་ཡིན་མིན་དཔེར་ན་ཁྲིམས་གཏུག་དང་དེ་ཚོ་ཐོག་ནས་ད་ཐེངས་བར་ལ་འགྲོ་བསྡད་ཀྱི་ཡོད་རེད། དེ་ཚོ་ལ་ཅིག་ནང་ཆོས་གཅིག་པོ་མ་རེད། ཡོངས་ཀྱི་རྒྱ་ལུགས་ལ་རྒྱ་ནག་གཞུང་དང་དེ་ཚོ་ཐོག་ནས་བོད་ཀྱི་ནང་ཆོས་དེ་ཁྱབ་སྤེལ་བྱེད་ཡག་བཀག་ཡག་ཆེད་དུ་དེ་འདྲ་གི་ལག་པ་ཞིག་བརྐྱང་གི་ཡོད་པ་ཅིག་ང་ཚོ་ངོས་འཛིན་བྱེད་དགོས། འོན་ཀྱང་དངོས་ཡོད་གནས་ཚུལ་ཐོག་ལ་དེ་སྔ་དཔེར་ན་བཞག་ན་ཅིག་བཙན་བྱོལ་སྤྱི་ཚོགས་ནང་ལ་དཔེར་ན་བོད་སོག་ལས་ཁུངས་དཀའ་ངལ་འཕྲད་དུས་དུ་བླ་མ་དང་དེ་ཚོ་མང་པོ་ཞིག་ཅིག་བོད་གཞུང་དང་སྐུ་མདུན་དང་དེ་ཚོ་གི་བཀའ་ལ་མ་བརྩི་བ་བྱས་ནས་མང་པོ་ཞིག་ཐའེ་ཝན་ལ་འགྲོ་ཡོད་རེད། དེ་ནང་བཞིན་གྱི་སྐབས་དེ་དུས་བོད་སོག་ལས་ཁུངས་བརྒྱུད་ནས་འགྲོ་དགོས་དུས་བླ་སྤྲུལ་མང་ཆེ་ཤོས་ཀྱིས་ཐའེ་ཝན་ལ་བོད་གཞུང་དང་སྐུ་མདུན་གྱི་བཀའ་བརྩིས་ནས་འགྲོ་མ་ཐུབ་པ་ལ་མང་པོ་ཞིག་དེ་འདྲ་རྫུན་མ་མང་པོ་ཞིག་བླ་མ་ཡིན་མདོག་མདོག་དེ་འདྲ་བྱས་ནས་ཕན་ཚུན་བར་ལ་ལམ་འབྲེལ་བྱས་ནས་ཐའེ་ཝན་ནང་མང་པོ་ཞིག་སླེབས་བསྡད་པ། ཁོ་ཚོ་གི་བྱ་སྤྱོད་ངན་པ་དེ་ཧ་ལས་པ་མང་པོ་ཡོད་པ་ལ་དཔེ་བཞག་ན་ཐའེ་ཝན་ནང་ལ་ཅིག་གྲྭ་པ་ཅིག་སྔོན་མ་ཅིག་མཁན་པོ་རེད་ཟེར་བསྡད་པ་ཅིག་གཞུང་ཁང་ནང་ལ་སོང་ནས་གཞུང་ཚོང་མ་མཉམ་དུ་སོང་ནས་པུ་ལི་སི་གིས་བཟུང་ཡོང་དུས་ཡང་ཁོ་དེ་ཁོ་ང་ཚོ་བོད་ཀྱི་བླ་མ་དེ་ཚོ་འགྲིག་གི་རེད་ཟེར་བསྡད་པ་ཁོས་བཤད་པ་ལ་གསར་འགོད་པ་གང་ཡིན་ཤག་ཤག་འདྲ་བྱས་ཏེ་ཡ་དེ་འདྲའི་གི་ལྟ་ཚུལ་སྡུག་ཅག་ཅིག་བཞག་བཞག་དེ་ཚོ་ག་རེ་རེད་ཟེར་ན། སྔོན་མ་དེ་དེ་ཚོ་བོད་སོག་ལས་ཁུངས་དང་དེ་ཚོ་བརྒྱུད་ནས་བོད་གཞུང་བཀའ་མ་བརྩི་བ་བྱས་ནས་འགྲོ་མཁན་མང་པོ་ཅིག་གི་སྤྱོད་ངན་མང་པོ་ཞིག་སྤེལ་བ་དེ་ཚོ་ཐོག་ལ་ཐའེ་ཝན་ནང་ལ་བག་ཆགས་སྡུག་ཅག་ཅིག་བཞག་ཡོད་པ་དེ་དངོས་ཡོད་གནས་ཚུལ་རེད། འོན་ཀྱང་དེ་ཚོ་དཀའ་ངལ་དེ་ཚོ་སེལ་ཡག་ལ་ང་ཚོ་ཁོ་ཚོ་སྡུག་ཅག་རེད་ཟེར་ནས་བཤད་པ་ཙམ་གཅིག་གིས་ཕན་གི་མི་འདུག་མ་ཕན་པ་དེ་ག་རེ་རེད་ཟེར་ན། སྡུག་ཅག་རེད་ཟེར་ན་ཡག་པོ་དེ་ག་རེ་རེད་ཟེར་ན་ཁོ་འགྲེལ་བཤད་ཡག་པོ་རྒྱག་མ་ཐུབ་ན་མ་ཕན་འདུག་ད་ལྟ་འདི་ཡིན་ད་ལྟ་བར་ལ་དེ་ནི་བོད་དངོས་གནས་ཀྱི་ནང་ཆོས་དེ་ག་རེ་རེད་ཟེར། བོད་ཀྱི་གསང་སྔགས་ཟེར་ཡག་དེ་ག་འདྲ་རེད། བོད་ཀྱི་ནང་ཆོས་ཀྱི་ལྟ་གྲུབ་ག་འདྲ་རེད། ཚུལ་ཁྲིམས་དང་སྡོམ་པ་ཟེར་ག་འདྲ་རེད། རབ་བྱུང་པ་ཟེར་ག་འདྲ་རེད། དེ་ཚོ་ཐོག་ལ་འགྲེལ་བཤད་རྒྱག་ཡག་ལ་དཔེར་ན་ང་ཚོ་ཅིག་དུས་དེབ་ཡིན་ན་འདྲ་དེབ་ཡིན་ན་འདྲ་རབ་དང་རིམ་པས་བཏོན་ནས་དེ་ཚོའི་འགྲེལ་བཤད་རྒྱག་དགོས་ལ་དེ་འགྲེལ་བཤད་རྒྱག་ཡག་དེ་ཞེ་པོ་ཕན་གྱི་འདུག་དེ་ཉམས་མྱོང་ཐོག་ནས། ག་རེ་རེད་ཟེར་ན་ཐའེ་ཝན་གྱི་ནང་པའི་དེ་ཚོ་གི་བོད་ཀྱི་ནང་ཆོས་ལ་ལྟ་སྟངས་ཡག་པོ་ཞིག་ཡོད་པ། བོད་ཀྱི་ནང་ཆོས་གཏིང་ཟབ་པོ་ཞིག་ཡོད་པ་ཐོག་ལ་ད་རྒྱ་ནག་དང་དེ་ཚོ་ཤུགས་རྐྱེན་གྱི་ཐོག་ནས་བོད་ལ་ཅིག་མཚན་སྨད་མང་པོ་ཞུས། བོད་ཀྱི་ནང་ཆོས་ལ་དཔེ་དེ་ཞེ་པོ་ཆོག་ཤེས་མང་པོ་བྱས་ཏེ་དེ་འདྲ་གི་ནང་ནས་ཡང་ང་ཚོ་ཕར་ལ་འབྲེལ་ཡག་བྱས་ན་ཁོ་ཚོ་དེ་ལ་དོ་སྣང་དམིགས་བསལ་སླེབས་ནས་བོད་ཀྱི་ནང་ཆོས་སློབ་སྦྱོང་དང་བོད་ཀྱི་ནང་ཆོས་ལ་རྒྱུས་ལོན་ནས་ཁོ་གསལ་བོ་ཆགས་ཐུབ་ཡ། དེ་འདྲ་གི་གསལ་བོ་ཆགས་ནས་དེ་ནས་ཁོ་རྫུན་མ་དང་དེ་ཚོ་བླ་མ་དང་གྲྭ་པ་རྫུན་མ་དེ་ཚོ་གིས་ཡང་ཁོ་ཚོ་སྤྱོད་ངན་སྤེལ་ཡ་དེ་ཚོ་ཡང་ཁོ་ནང་པའི་ལྟ་གྲུབ་དེ་མི་ཚང་མས་ཤེས་ཚར་དུས་ཁོ་སྐྱག་རྫུན་དེ་འགྲོ་ས་མེད་པ་ལྟ་བུ། དེ་འདྲ་གི་ལམ་ཁ་དེ་ཁོ་ད་ཐའེ་ཝན་དེ་སྔ་གི་ཉམས་མྱོང་བལྟས་ན་དེ་ཡག་ཤོས་ཅིག་རེད་ཤག་དེ་འདྲ་ཡག་ཤོས་ཅིག་བྱས་ནས་ནང་པའི་དང་ཡིན་མིན་ན་ཁོ་བོད་ཀྱི་ནང་ཆོས་ལ་དོ་སྣང་ཡོད་མཁན་གྱི་བོད་ཀྱི་རབ་བྱུང་སྡོམ་པ་དེ་ག་འདྲ་རེད། བོད་རབ་བྱུང་པ་ཟེར་ག་འདྲ་རེད། གྲྭ་པ་ཟེར་ག་འདྲ་རེད། ཁོ་ཚོ་ཚུལ་ཁྲིམས་སྤྱོད་པ་དེ་ཚོ་ག་འདྲ་ག་འདྲ་དགོས་ཀྱི་ཡོད་པ། དེ་ནང་བཞིན་ཁོ་ཆོས་ལྟ་གྲུབ་ག་རེ་ཡིན་པ། གསང་སྔགས་དེ་ག་རེ་ཟེར་ནོ། ཅེ་བླ་མེད་གསང་སྔགས་དང་ཅེ་ཕྱག་རྒྱ་ཆེན་པོ་དང་དེ་ཚོ་དེ་ག་རེ་གཞུང་དེ་ཚོ་གི་ལྟ་གྲུབ་དེ་ག་རེ་ཡིན་པ། དེ་རྒྱུ་མཚན་ག་རེ་ཡིན་པ། ཡབ་ཡུམ་དེ་སྐུ་དེ་ཚོ་ཡོད་པ་དེ་ཚོ་རྒྱུ་མཚན་ག་རེ་ཡིན་པ། དེ་ཚོ་ཐོག་ལ་ཅེ་ག་རེ་ཟེར་རོ་ཅེ་འགྲེལ་བཤད་རྒྱག་པ་ཡིན་ན་ཐའེ་ཝན་གྱི་མི་དེ་ཚོ་ཚང་མ་ཅེ་སློབ་སྦྱོང་ཡོད་མཁན་ཤ་སྟག་རེད། ཁོ་ཚོ་ལ་འགྲེལ་བཤད་རྒྱག་ཐུབ་ན་ལམ་སང་ཁོ་ཚོ་གོ་བ་ལེན་མ་ཐུབ་པ་དེ་འདྲ་ཅིག་རེད་མི་འདུག་དེ་འདྲ་བྱས་ཏེ་གོ་བ་ལེན་ཐུབ་པ་ཐབས་ཤེས་དང་འགྲེལ་བཤད་རྒྱག་ཐུབ་པ་ཡིན་ན། དེ་ཐབས་ལམ་ཡག་ཤོས་ཅིག་རེད་ཤག་བསམ། ལགས་སོ། དེ་ནས་སྒྲོལ་དཀར་སྐྱབས་ལགས། ད་ལྟ་གི་དེ་ད་ལྟ་དང་སྔོན་མ་ཡིན་ན་དུས་ཚོད་འདྲ་གི་མ་རེད། ཅིག་སྔོན་མ་ཅིག་འཕྲུལ་རིག་ར་ད་འདི་དྲ་རྒྱ་ར་འདི་འདྲ་མེད་པའི་སྐབས་དེ་ཅིག་རྫུན་མ་ཡིན་ན་རྫུན་མ་འཁྲབ་པ་ཡིན་ན་འཁྲབ་ས་གི་ཁྲོམ་ར་དེ་ཡོད་རེད་ལ། ཅིག་མགོ་སྐོར་བཏང་ན་བཏང་ས་ཅིག་ཡོད་རེད། ད་ད་ལྟ་ཅིག་ད་ཡིག་སྒྱུར་གི་ལས་ཀ་ཡིན་ན་ཡར་རྒྱས་ཤུགས་ཆེན་པོ་ཕྱིན་ཡོད་རེད་ལ། ཅིག་དྲ་རྒྱ་ར་དེ་འདྲའི་ནང་ནས་མི་ངོ་དང་ངོ་མ་ཐུག་ན་དྲ་རྒྱ་ར་དེ་འདྲ་ཅིག་ཕར་ཚུར་བླ་མ་ར་དེ་ཚོ་ཅིག་གསུང་བཤད་གསུང་ཆོས་གནང་ཡ་དེ་འདྲ་གོ་སྐབས་མང་པོ་ཅིག་ཡོད་རེད། ད་ད་ལྟ་བར་དུ་ཅིག་བོད་པའི་བླ་མ་ཚོས་བརྩམས་པའི་ཅིག་བསྟན་བཅོས་དེ་འདྲ་རྒྱ་ཡིག་ནང་ག་ཚོད་ཙམ་ཕབ་བསྒྱུར་བྱེད་ཀྱི་འདུག་ཕབ་པ་དེ་ཚོ་གིས་ཅིག་རྒྱ་ནག་སྐམ་ས་གཙོ་བོ་རྒྱ་ནག་སྐམ་ས་ཆེན་མོ་གྱུར་བའི་རྒྱ་ནག་མི་མང་གཙོ་བོ་གྱུར་བའི་དེ་ཚོ་ལ་ཕན་ག་ཚོད་ཙམ་ཐོགས་ཀྱི་འདུག་ཅིག་ད་དུང་ཡང་ཅིག་འཕྲུལ་རིག་དྲ་རྒྱ་ར་འདི་འདྲ་གི་ཐོག་ནས་ཅིག་སྔོན་ཆད་བྱེད་མ་མྱོང་བ་དེ་འདྲ་གསར་བ་ག་རེ་ག་རེ་བྱས་འདུག་ད་གཙོ་བོ་ད་ལྟའི་ཆ་ལ་ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་གྱི་ད་བརྡ་འཕྲིན་གྱི་དུས་རབས་སླེབས་བསྡད་རེད། བརྡ་འཕྲིན་གྱི་དུས་རབས་ཀྱི་ཐོག་ནས་ང་ཚོའི་དམིགས་བསལ་གྱི་ག་རེ་ཟེར་དགོས་རེད། ད་ད་ལྟ་ང་ཚོ་ང་ལ་ཅིག་རྒྱུས་ཡོད་ཟེར་ན་གང་ལྟར་ངས་གོ་བ་དེ་གཙོ་བོ་ཐིག་ཐོག་ཟེར་གི་ད་རྒྱ་ཡིག་གི་ད་ལྟ་དྲ་ཚིགས་ཅིག་འདུག་དེའི་སྒང་ལ་ནང་ཆོས་བཤད་ཡ་དང་ཉན་ཡ་རྒྱ་ཡིག་གི་ཐོག་ལ་ཡོད་བསྡད་པ། ད་དེ་ཚོ་བརྡ་འཕྲིན་གྱི་ཁོ་ལག་རྩལ་གྱི་ཐོག་གི་ང་ཚོའི་ནང་ཆོས་ཁྱབ་སྤེལ་བྱེད་ས་གི་ལྟེ་བ་འདྲ་ཟིག་ཆགས་བསྡད་ཀྱི་འདུག་དེ་འདྲའི་གི་རིགས་དེ་མང་དུ་བཏང་ཐུབ་པ་ཡིན་ན་ང་ཚོའི་ནང་ཆོས་ཀྱི་ག་རེ་ཟེར་དགོས་རེད། ད་ཁྱབ་སྤེལ་གྱི་ནུས་པ་དེ་རྒྱ་ནག་གི་སྤྱི་ཚོགས་ནང་ལ་ཕར་ཐོན་སླེབས་ཐུབ་ཡ་གི་དམིགས་བསལ་གྱི་ནུས་པ་དེ་འདྲ་ཡང་ཐོན་གྱི་རེད་བསམ་གྱི་འདུག་ད་ག་ནང་བཞིན་གྱི་ད་ང་ཚོ་ད་བོད་ནང་ལོགས་ཀྱི་ད་ལྟའི་ཆ་ལ་ད་ང་ཚོ་ཨ་ལགས་དོར་ཞི་ཚང་རེད། ད་ག་ནང་བཞིན་མེས་སྤྲུལ་བསྟན་འཛིན་རྒྱ་མཚོ་ཚང་རེད། དེ་ཚོ་གི་གསུང་འབུམ་ག་རེ་ཟེར་དགོས་ད་རྩོམ་ཡིག་དེ་འདྲ་མང་པོ་ཅིག་དེབ་གཟུགས་སུ་བཏང་ནས་པར་སྐྲུན་བྱས་ནས་རྒྱ་ནག་གི་སྤྱི་ཚོགས་ནང་ལ་ད་ལྟའི་ཆ་ལ་ཤུགས་རྐྱེན་ཆེན་པོ་ཞེ་པོ་ཅིག་ཐེབས་བསྡད་ཀྱི་འདུག་ད་དེ་ཚོ་གི་རིགས་ལྷག་པར་དུ་ད་ང་ཚོའི་བླ་མ་བླ་ཆེན་ཁག་གི་གསུང་ཆོས་གི་ག་རེ་ཟེར་དགོས་ད་གསུང་རྩོམ་གི་རིགས་དེ་མང་ཆེ་བོ་ཅིག་རྒྱ་ཡིག་རང་གི་སྒང་ལ་བསྒྱུར་ནས་དེབ་གཟུགས་སུ་བཀོད་ཐུབ་པ་དང་། ད་ག་ནང་བཞིན་གྱི་དྲ་ཚིགས་དེ་དེ་འདྲའི་གི་ཐོག་ནས་རྒྱ་རིགས་དེ་ཚོ་ལ་ཆོས་ཀློག་ཡ་ཡོད་པ་གཅིག་པོ་མ་ཡིན་པའི་བླ་མ་གི་གསུངས་བཞག་པའི་ཆོས་དེ་གི་དེ་ཉན་ཡ་ཡོད་པ་གི་དེ་འདྲའི་གི་བརྡ་འཕྲིན་གི་ལག་རྩལ་བེད་སྤྱོད་བཏང་པའི་ཐོག་ནས་ཆོས་མར་སྤེལ་ཐུབ་པ་ཡིན་ན། ངེས་པར་དུ་རྒྱ་ནག་གི་སྤྱི་ཚོགས་ནང་ལ་ད་ལྟ་ངས་གོང་ནས་ཞུས་པ་ནང་བཞིན་གྱི་ཕན་ཐོགས་ངེས་ཅན་ཅིག་བྱུང་གི་རེད་བསམ་གྱི་འདུག་ད་མ་འོངས་པ་ག་རེ་ཟེར་དགོས་རེད། ད་ནི་གཙོ་བོ་རྒྱ་ནག་ནང་ལོགས་ལ་ད་ཆོས་ཁྱབ་སྤེལ་གྱི་དེ་ང་ཚོའི་བརྡ་འཕྲིན་གྱི་ལག་རྩལ་འདི་རང་མ་ཡིན་པའི་ད་ཅིག་རྒྱ་ནག་གི་ད་ལྟའི་སྲིད་ཇུས་ཀྱི་དམ་དྲག་ཅིག་ཡོད་པ་དེ་གུ་ཡངས་པོ་ཅིག་ཆགས་པ་ཡིན་ན་ང་ཚོ་བོད་པ་གི་ད་ཕྱི་ནང་གཉིས་ཆ་གི་བླ་སྤྲུལ་རྣམ་པ་དེ་ཚོ་རྒྱ་ནག་གི་སྤྱི་ཚོགས་ནང་ལ་མར་རང་དབང་གི་ཐོག་ནས་ཕེབས་ཐུབ་ནས་རྒྱ་ནག་སྤྱི་ཚོགས་ནང་ལ་ཆོས་ཁྱབ་སྤེལ་གྱི་བྱེད་སྒོ་དེ་གི་དེ་ཆ་ཚང་བ་ཅིག་ཡོངས་སུ་རྫོགས་པ་ཅིག་རང་དབང་གི་ཐོག་ནས་སྤེལ་ཐུབ་པ་ཡིན་ན་ནང་ཆོས་བོད་པ་གི་རིག་གཞུང་དང་ནང་ཆོས་ཀྱི་གྲུབ་འབྲས་དེ་ག་རེ་ཟེར་དགོས་རེད། དེ་གི་ནུས་པ་དེ་གི་རྒྱ་ནག་གི་སྤྱི་ཚོགས་ཀྱི་བསམ་བློའི་ཐོག་གི་དཀའ་ངལ་དེ་སེལ་ཐུབ་ཡག་གི་སྒང་ལ་ནུས་པ་རྒྱ་ཆེན་པོ་ཅིག་ཐོན་གི་རེད་བསམ་གི་འདུག་ད་དེ་འདྲའི་གི་བཀག་རྒྱ་དེ་མ་འཐོར་བའི་བར་དུ་ད་ལྟའི་ཆ་ལ་ད་ང་ཚོའི་བརྡ་འཕྲིན་གི་ལག་རྩལ་དེ་བེད་སྤྱོད་བཏང་ནས་དམིགས་བསལ་གྱི་དྲ་ཚིགས་དང་དེ་འདྲའི་གི་ཐོག་ནས་ངས་གོང་ནས་ཞུས་པ་ནང་བཞིན་གྱི་ཀློག་ཡག་གི་རིགས་གཅིག་པོ་མ་ཡིན་པའི་ད་ཉན་ཡ་བླ་མ་གི་གསུང་ཆོས་དེ་འདྲའི་ཉན་ཐུབ་པ་གི་དེ་འདྲའི་གི་རིགས་དེ་ང་ཚོ་གང་མང་མང་ཅིག་ག་རེ་ཟེར་དགོས་རེད། ད་གསར་གཏོད་དང་མ་སོང་ན་དུས་སུ་བྱེད་ཐུབ་པ་འགོ་བཙུགས་ཐུབ་པ་ཡིན་ན་100%ཕན་ཐོགས་ངེས་ཅན་ཅིག་བྱུང་གི་རེད་བསམ་གི་འདུག་ལགས་འོང་། ལགས་སོ། དེ་ནས་ཟླ་བ་ཚེ་རིང་ལགས། ད་ད་ལྟ་སྒྲོལ་དཀར་སྐྱབས་ལགས་ཀྱིས་གསུངས་པ་ལྟར་ན་ཅིག་རྒྱ་ནག་གཞུང་གི་སྲིད་ཇུས་ར་དེ་ཅིག་གུ་ཡངས་ར་དེ་འདྲ་མ་བྱུང་བའི་བར་དེ་ཅིག་ནུབ་ཕྱོགས་པ་དང་ཅིག་ཐའེ་ཝན་ར་དེ་བ་བོད་པའི་བླ་སྤྲུལ་ཁག་གིས་ཆོས་སྤེལ་བ་ནང་བཞིན་གྱི་རྒྱ་ནག་ཅིག་ཆོས་སྤེལ་གི་ཕེབས་ཐུབ་པའི་གོ་སྐབས་དེ་ཡོད་མ་རེད་གསུངས་སོང་། ཡིན་ན་ད་ཅིག་ཕྱི་ལོགས་ན་ཡོད་པའི་ཅིག་ནུབ་ཕྱོགས་པ་དེ་བོད་པའི་བླ་སྤྲུལ་ཁག་ཅིག་ད་ལྟ་ཡིན་ན་རྒྱ་ནག་ཕེབས་དང་ཕེབས་བཞིན་པ་རེད། ཕེབས་མཁན་དེ་ཚོ་གིས་ཅིག་བོད་པ་བཙན་བྱོལ་བའི་སྤྱི་ཚོགས་ཡིན་ན་རེད། ཅིག་བཙན་བྱོལ་བོད་གཞུང་ཡིན་ན་རེད། ཅིག་ས་གནས་ཁག་ན་ཡོད་པའི་བོད་གཞུང་སྐུ་ཚབ་དོན་གཅོད་ཁག་ཡིན་ན་དེ་ཅིག་འབྲེལ་བ་མ་བྱས་དེ་འདྲ་བྱས་ནས་རྒྱ་ནག་ཕེབས་ནས་ཅིག་ཆོས་ར་དེ་དར་སྤེལ་བཏང་གི། ཡིན་ན་ཡང་ཅིག་བཙན་བྱོལ་སྤྱི་ཚོགས་དེ་ནང་དེའི་རིགས་ཀྱི་བླ་སྤྲུལ་དེ་ཅིག་ལྟ་སྟངས་ཏོག་ཙམ་ཅིག་ཨོ་ད་འདི་ག་འདྲ་ཡིན་ན་རྟག་པར་རྒྱ་ནག་ཕེབས་ཀྱི་འདུག་ཟེར་ཅིག་དོགས་པ་བྱེད་དགོས་ཡ་དེ་འདྲ་གི་ལྟ་སྟངས་ཅིག་ཡོད་རེད། ཅིག་དངོས་གནས་དྲང་གནས་ཅིག་ང་ཚོ་ཅིག་ཁེ་ཕན་ཆེ་ཆུང་བ་ཅིག་བལྟས་པ་ཡིན་ན་ཅིག་བཙན་བྱོལ་སྤྱི་ཚོགས་ཀྱི་ཏོག་ཙམ་རྒྱང་རིང་དུ་བསྡད་པ་ཡིན་ན་ཅིག་བོད་ནང་ཆོས་སྤེལ་རྒྱ་ནག་མི་མང་ཆོས་སྤེལ་ཡ་དེ་གལ་ཆེ་གི་རེད་བསམ་གི་འདུག་ཅིག་རྒྱ་ནག་མི་མང་ཆོས་སྤེལ་ཡ་དེ་ལས་ཅིག་ལྡོག་སྟེ་ཅིག་བོད་པ་བཙན་བྱོལ་སྤྱི་ཚོགས་ནང་རུག་རུག་ཅིག་བསྡད་ནས་ཅིག་དེ་གལ་ཆེ་རེད་བསམ་གི་འདུག་ཟླ་བ་ཚེ་རིང་ལགས་ཁྱེད་རང་གིས་བལྟས་ན། ད་གལ་ཆེ་ཆུང་དེ་ང་ཚོ་ག་རེ་ལྟ་དགོས་རེད་བསམ་བསྡད་ཀྱི་འདུག་ག་རེ་རེད་ཟེར་ན། འདི་ར་འདི་འགྲིག་རེད་འདི་འགྲིག་གི་མ་རེད་ཟེར་ནས་དཀར་པོ་ནག་པོ་ཟེར་ནས་ཐག་བཅད་ཡ་ཁག་པོ་རེད་བསམ་འདུག་འོན་ཀྱང་སྤྱིར་བཏང་བཙན་བྱོལ་སྤྱི་ཚོགས་ནང་དཔེར་ན་ཅིག་ཐའེ་ཝན་ནང་ལ་ཡིན་ན། དཔེར་ན་ད་ངས་ཅིག་སྐུ་མདུན་གྱི་དེབ་དེ་ཚོ་ཅིག་འདོན་པ་ཡིན་ན་རྒྱ་ཡིག་ཏུ་བསྡུས་བསྡད་ཡོད་ལ། ད་ལྟ་ན་ཕལ་ཆེར་དེབ་100ཞིག་ནང་གི་འདུག་དེ་ནང་བཞིན་ཅིག་དེ་དཔེར་ན་བཞག་ན་བོད་ནང་གི་བླ་སྤྲུལ་དེ་ཚོ་ལྷག་པར་དུ་དཔེ་བཞག་ན་ད་ལྟ་ཅིག་དེ་སོང་ཅིག་ག་རེ་སྒྲོལ་དཀར་སྐྱབས་གསུངས་པ་ནང་བཞིན་གྱི་དོར་ཞི་རིན་པོ་ཆེ་གི་དེབ། དེ་ནས་ལྷག་པར་དུ་དེ་གསེར་རྟ་བླ་རུང་མཁན་པོ་རྣམ་པ་གི་དེབ་ཕལ་ཆེར་དེབ་ཕྲེང་ 30 40དེ་འདྲ་དེ་རྒྱ་ཡིག་ནང་ཐོན་ཡོད་རེད་ལ། དེ་ཚོ་ཡང་རྒྱ་ནག་ནང་འགྲོ་བསྡད་ཀྱི་རེད། དེ་ཚོ་གི་དམིགས་བསལ་གྱི་ནུས་པ་ཞེ་པོ་ཅིག་ག་རེ་ཐོན་དགོས་ཟེར་ན། ཁོ་ཞིབ་ཚགས་པོ་དང་རྒྱུ་མཚན་ལྡན་པ། ཁོ་ཚད་ལྡན་ཐོག་ནས་འགྲེལ་བཤད་ཞེ་པོ་རྒྱག་ཡོད་རེད། དེ་འདྲ་བྱེད་དུས་ད་ལྟ་སྐུ་མདུན་གྱིས་བཀའ་སློབ་གནང་བ་ནང་བཞིན་ནང་ཆོས་དེ་ཁོ་མ་ནོར་བར་འགྲེལ་བཤད་རྒྱག་ཡ་གལ་ཆེན་པོ་ཡིན་ཟེར་ཡ། གཅིག་དེ་ཁོ་ནང་ཆོས་ངོ་སྤྲོད་བྱེད་ཡ་ཙམ་ཞིག་མིན་པ། ཁོ་མ་ནོར་བ་ངོ་སྤྲོད་བྱེད་ཡ་གལ་ཆེན་པོ་ཡིན་ཟེར་ཡ་དེ་རྒྱུ་མཚན་དམིགས་བསལ་ཞིག་རེད་འདུག་བསམ་གྱི་འདུག་དེ་འདྲ་བྱེད་དུས་དེ་ཚོ་ཐོག་ལ་གལ་ཆེན་པོ་ཞེ་པོ་ཞིག་རེད། དེ་ནས་ད་ལྟ་གསུངས་བསྡད་པ་ནི་བཙན་བྱོལ་ནང་གི་བོད་མི་བླ་སྤྲུལ་ཁག་ཅིག་བོད་ནང་ལ་ཕེབས་ཡ་དེ་བོད་གཞུང་དང་འབྲེལ་བ་ཐག་རིང་པོ་བྱས་ནས་བསྡད་པ་དེ་ཁེ་བཟང་འདུག་དང་མི་འདུག་ཟེར་ཡ་དེ་དངོས་ཡོད་གནས་ཚུལ་རེད། ཁོ་དངོས་གནས་དྲང་གནས་ཀྱི་ནང་ཆོས་སྤེལ་བ་རང་ཡིན་པ་ཡིན་ན་ཁེ་བཟང་ཡོད་པ་དེ་ཧ་ལས་པ་གསལ་བོ་རེད། ཁོ་ནང་ཆོས་ཀྱི་སྤེལ་བ་ཡིན་ན་ང་ཚོ་བོད་མི་རིགས་ནང་ཆོས་དེ་གནས་བསྡད་པ་ཡིན་ན། བོད་མི་རིགས་གནས་ཐུབ་ཀྱི་རེད། བོད་མི་རིགས་གནས་ཐུབ་ཡིན་ན་ང་ཚོ་ཐ་ཆད་དུ་མུ་མཐུད་དུ་གནས་ཐུབ་ཀྱི་རེད། དེ་འདྲ་བྱས་ཏེ་དེ་གི་ཕན་ཚུན་བར་ལ་གཅིག་གཅིག་རྒྱུ་དང་འབྲས་ཀྱི་དེ་ཧ་ལས་ཡ་གསལ་བོ་རེད། འོན་ཀྱང་ང་ཚོ་ཅིག་ཤེས་དགོས་ཡ་གཅིག་ལ། ད་ལྟ་རྒྱ་ནག་གི་བཙན་བྱོལ་སྤྱི་ཚོགས་ནང་བོད་དེ་བསླུ་བྲིད་བྱེད་ཡ་དང་། བོད་མི་དེ་ཚོ་ཅིག་བཀོལ་ཡ་དང་ཐབས་ཤེས་འདྲ་མི་འདྲ་མང་པོ་བྱས་ནས། ང་ཚོ་ཤེས་བསྡད་པ་ནང་བཞིན་དཔེར་ན་ནི་ཕྱི་སྡོད་བོད་མི། སུད་སི་ལ་བསྡད་མཁན་བོད་མི་ཡིན་ན་ཡང་རྒྱ་ནག་གི་རྒྱལ་སྟོན་གྱི་དུས་ཆེན་སྒང་ལ་བཅར། འདྲ་མི་འདྲ་བྱས་ནས་ཁོ་ཅིག་བོད་རྒྱ་གཉིས་བར་ལ་ཁོ་ཅིག་བྱེད་སུ་ཡོད་མདོག་མདོག་བྱས་ནས་ཁ་གཡར་ནས། ཁོ་ག་རེ་ཟེར་རོགས་ཅིག་མི་རིགས་ཞེན་འདྲེན་གྱི་དེ་འདྲ་ལས་ཀ་མང་པོ་ཅིག་བྱས་བསྡད་ཡོད་པ་དེ་ནང་བཞིན་བྱས་ནས་ང་ཚོ་ཅིག་བོད་ཀྱི་ནང་ཆོས་སྤེལ་ཡ་དེ་བོད་གཞུང་དང་ཐག་རིང་པོ་ཡིན་མིན་ན་སྐབས་སྐབས་ཡང་སྐུ་མདུན་ལ་མཚན་སྨད་ཞུས་ན་འགྲིག་གི་རེད་འདུག་འདུག་བོད་གཞུང་ལ་མ་བསྟེན་ན་འགྲིག་གི་རེད་འདུག་འདུག་ཟེར་ནས་དེ་ལ་ཁ་གཡར་ནས། དེ་ནས་ཁོ་སོ་སོ་གི་མི་རིགས་ཞེན་འདྲེན་ལས་ཀ་དང་རྒྱལ་ཚོང་ལས་ཀ་དེ་འདྲ་འདྲ་མི་འདྲ་བྱེད་མི་སྲིད་པ་མ་རེད། དེ་ཚོ་ཐོག་ལ་བྱས་པ་ཡིན་ན་ང་ཚོ་ལ་དངོས་གནས་དྲང་གནས་དེ་བཙན་བྱོལ་སྤྱི་ཚོགས་ནང་གི་མཐུན་སྒྲིལ་དང་། བོད་མི་རིགས་རྡོག་རྩ་གཅིག་སྒྲིལ། བོད་མི་རིགས་ཕན་ཚུན་བར་ལ་གི་གཅིག་གཅིག་གི་ཡིད་ཆེས་དང་། ལྷག་པར་དུ་བླ་སློབ་དམ་ཚིག་དེ་ཚོ་ཚང་མ་ནང་ལ་སྐྱོན་མང་པོ་ཞིག་ཡོང་བ་དེ་ཧ་ཅང་གསལ་བོ་རེད། ལྷག་པར་དུ་གསལ་བཤད་བྱེད་དགོས་ཡ་གཅིག་ལ། རྒྱ་ནག་ལ་ནང་ཆོས་སྤེལ་དེ་ཚོ་བྱས་པ་ཡིན་ན། ཁྱོད་གཙོ་ཆེ་ཤོས་ཀྱི་བོད་གཞུང་དང་དེ་ཚོ་ཐག་རིང་མི་རིང་སྐད་ཆ་མ་རེད། སོ་སོ་གི་བྱ་སྤྱོད་དང་དེ་ཚོ་ཐོག་ནས་སོ་སོ་གི་རྩ་བའི་བླ་མ་དཔེར་ན་གོང་སྐུ་མདུན་ལ་མཚན་སྨད་ཞུ། སོ་སོ་ནང་ཆོས་ལྟ་གྲུབ་ཡོངས་སུ་འགལ་བསྡད་པ་དེ་འདྲའི་ལམ་ཁ་ཐོག་ནས་ནང་ཆོས་སྤེལ་གི་ཡོད་ཟེར་དཔེར་ན་ཡང་དེ་འདྲ་བཤད་པ་ཡིན་ན་ཡོང་ཡ་མེད་པ་རེད། དེ་འདྲ་བྱེད་དུས་དེ་ཚོ་ཐོག་ལ་ཅིག་ག་རེ་ཟེར་རོ། ག་འདྲ་བྱས་པ་ཡིན་ན་འགྲིག་གི་རེད། ག་འདྲ་བྱེད་གི་མིན་འདུག་ཟེར་ནས་གསལ་བོ་བྱེད་དགོས་རེད་མ་གཏོགས། དེ་འདྲ་བྱས་ན་ཡིན་དང་ཡིན་ཟེར་ཡ་བྱས་པ་ཡིན་ན། མི་མང་པོ་ཅིག་མི་ངན་མང་པོ་ཅིག་ལ་ཁོ་གོ་སྐབས་དང་གླགས་སྤྲད་པ་དེ་འདྲ་ཅིག་ཆགས་ཀྱི་མིན་འགྲོ་བསམ། ད་ལྟ་ང་ཚོ་སྒེར་གྱི་བསམ་ཚུལ་རེད། ལགས་སོ། དེ་རིང་ང་ཚོ་རྒྱ་ནག་གི་དཔལ་འབྱོར་འཕེལ་རྒྱས་དང་མི་མང་གི་འཚོ་བ་ཡར་རྒྱས་འགྲོ་གི་ཡོད་ནའང་། རྒྱ་ནག་མི་མང་སེམས་པ་སྐྱབས་བཅོལ་ས་མེད་པར་ཆོས་དཀོན་གྱི་དཀའ་ངལ་བྱུང་ཡོད་པ་དེ་བོད་པའི་ཆོས་དང་རིག་གཞུང་གི་ཕན་པ་ཇི་ལྟར་སྒྲུབ་ཐུབ་རྒྱུ་ཡིན་མིན་བཅས་ལ་བགྲོ་གླེང་བྱེད་ཀྱི་ཡོད། ཡིན་ནའང་ང་ཚོས་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་དང་རླུང་འཕྲིན་གྱི་ལས་རིམ་གྱི་དུས་ཚོད་སོགས་ངོ་སྤྲོད་མདོར་བསྡུས་ཅིག་བྱས་ནས་ཁ་པར་ལེན་གྱི་ཡིན། ད་ལྟ་ང་ཚོས་ཁ་པར་ལེན་རྒྱུ་དེ་འགོ་འཛུགས་ཀྱི་ཡིན། ཁ་པར་གཏོང་མཁན་རྣམ་པ་ཚོས་དེ་རིང་གི་བརྗོད་གཞི་དང་འབྲེལ་བ་ཡོད་པ་དང་སོ་སོའི་དྲི་བ་དང་བསམ་ཚུལ་ཡོད་ན་ཐུང་ཙམ་གསལ་བོ་ཅིག་གསུང་ཐུབ་པའི་འབོད་སྐུལ་ཞུ་རྒྱུ་ཡིན། དང་པོ་དེ་རྡ་རམ་ས་ལ་ནས་ངག་དབང་བཀྲ་ཤིས་ལགས་ཁ་པར་འདུག་ངག་དབང་བཀྲ་ཤིས་ལགས། ཁྱེད་རང་གི་བསམ་ཚུལ་ཡིན་ན་རེད། གསུང་རོགས་གནང་། ལགས་སོ། ཐུགས་རྗེ་གནང་། ངས་ཐོག་མ་འདི་ཞུ་བ་ཡིན། སྔོན་མ་འདི་ལྷ་ས་ལ་ག་རེ་འདི་རྒྱ་ནག་གཞུང་གིས་བསམ་བཞིན་དུ་གྲྭ་པ་རྫུན་མ་དང་འདི་འདྲ་ཆོས་བྱེད་ཀྱི་མི་སྣ་རྫུན་མ་བཟོས་བྱས་གྲྭ་པའི་མཐོང་འདི་མར་བཅག་ཡག་གི་ཆེད་དུ་འབད་བརྩོན་མང་པོ་ཞེ་པོ་བྱས་པ་རེད། ད་ལྟ་དེ་བཞིན་བཙན་བྱོལ་སྤྱི་ཚོགས་ནང་ལ་ཡང་དེ་འདྲ་གི་ཅིག་ལས་འགུལ་ཞིག་སྤེལ་གི་མེད་འགྲོ་བསམ་བསམ་ཞིག་བསམ་བློ་ཞིག་འཁོར་གི་འདུག་ཨ་ནི་ད་ལྟ་རྣམ་པ་གཉིས་ལ་ཡང་བཀའ་འདྲི་ཞུ་ཡག་ཅིག་ལ་ཡ། ད་ལྟ་སྔོན་མ་འདི་ ད་གུང་ཁྲན་ཏང་ཡོན་ཚོ་དམར་ཤོག་ནང་ལ་བོད་པ་ཕར་འགྲོ་མཁན་དེ་མང་ཡོད་རེད། ད་རྒྱ་ནག་གི་ནང་པ་ཚུར་ནང་ཆོས་ནང་ལ་འཛུལ་མཁན་དེ་མང་ཡོད་རེད་ཅེས་བཀའ་འདྲི་ཞུ་ཡ་ཡིན། ད་ལྟ་དེ་ཏང་ཡོན་གྱི་མི་འབོར་དེ་ལོ་རེ་ལོ་རེ་བཞིན་ཡང་ཅིག་འཕར་ཡོང་གི་འདུག་ཨ་ལ། ངའི་བསམ་ལ་ཡ་ཅིག་ནང་ཆོས་སྔོན་མ་ནང་པ་ཡིན་པ་དེ་ཕར་དམར་ཤོག་ལ་འཛུལ་མཁན་དེ་མང་ཡོད་པའི་བཟོ་འདྲ་མཐོང་གི་འདུག་དེ་འདྲ་རྒྱ་ནག་གི་གྲངས་འབོར་དེ་བལྟས་ཡིན་ན་ལོ་རེ་རེ་ལ་ཡ་ཁྲི་ག་རེ་ཁྲི་གཅིག་དང་སུམ་སྟོང་ག་ཚོད་རེད། ཅིག་གི་གྲངས་འབོར་ཅིག་ལ་བཞག་སྟེ། ལགས་སོ། ཨོ་དེ་ག་རེ་མང་ཡིན་ན། ཐུགས་རྗེ་གནང་། དེ་སྒྲོལ་དཀར་སྐྱབས་ལགས་ཁྱེད་རང་དྲི་བ་དེ་གོ་སོང་ངས། གོ་སོང་གོ་སོང་། ལགས་གོ་སོང་། ཨོ་དེ་ད་མཐོང་ཙམ། གསལ་པོ་རང་མི་འདུག་ཨ་ནི་ཟླ་བ་ཚེ་རིང་ལགས་གོ་སོང་། ཟླ་བ་ཚེ་རིང་ལགས་མཐོང་ཙམ་ཅིག་གསུང་རོགས་གནང་། ཨོ་ཁེ། དེ་སྤྱིར་བཏང་དམར་ཤོག་ཚོགས་པ་ནང་ལ་ག་ཚོད་འགྲོ་གི་རེད། གྲྭ་བཙུན་དང་དེ་ཚོ་དེ་ནང་ཆོས་ནང་ལ་ག་རེ་འགྲོ་གི་རེད། བོད་ནང་ལ་ཟེར་བ་ཡིན་ན་དེ་སྤྱིར་བཏང་ཁོ་མང་ཉུང་སྐད་ཆ་མ་རེད་བསམ་གི་འདུག་བོད་མི་དེ་ཕལ་ཆེར་ད་རྒྱ་ནག་གཞུང་གིས་ད་ལྟ་ཁས་ལེན་བྱེད་གི་རེད། ཁྱོད་ཚང་མ་ཡོང་མ་ནང་པ་ཡིན་པ་དེ་ཁས་ལེན་བྱེད་བསྡད་གི་རེད། མི་རིགས་དེ་ཚང་མ་ནང་པ་རེད་ལ། བོད་མི་ང་ཚོ་མཐོང་ཐུབ་ཡ་ཅིག་ལ་བོད་མི་དཔེར་ན་ཅིག་བོད་རྒྱ་ས་མཚམས་ཀྱི་ཁ་ཤས་བོད་མི་ཁ་ཤས་ཅིག་གིས་ཁོ་རྒྱ་ནག་གི་རིག་གཞུང་དང་དེ་ཚོ་ཤུགས་རྐྱེན་དང་དེ་ཚོ་ཐད་ནས་བོད་ནང་ཆོས་ལ་ཞེ་པོ་དགག་པ་རྒྱག་གི་རེད། ཁོ་ཚོ་དགག་པ་རྒྱག་ཡ་དེ་ལྟ་གྲུབ་དེ་ཡང་ནང་པ་ལྟ་གྲུབ་ཏུ་འགྲོ་བསྡད་གི་རེད། དེ་འདྲ་བྱས་དུས་བོད་མི་ཚང་མ་དེ་ནང་པ་དང་ཡིན་མིན་ཁོ་ནང་པ་སོགས་ང་ནང་པ་མིན་ཟེར་བ་ཡིན་རུང་ཁོ་རང་ལྟ་གྲུབ་དེ་ནང་པ་སྒང་ལ་བསྡད་དུ་ཡོད་པ་དེ་གསལ་བོ་རེད། དང་པོ། གཉིས་པ་དེ་ག་རེ་རེད་ཟེར་ན་བོད་མི་མང་པོ་ཞིག་དམར་ཤོག་ཚོགས་པ་ནང་ལ་བསྡད་ཀྱི་འདུག་ཟེར་བསྡད་པ་དེ་ཁོ་ང་ཚོ་དེ་བོད་ནང་དངོས་ཡོད་གནས་ཚུལ་དང་མ་ཤེས་པ་རེད། ག་རེ་རེད་ཟེར་ན་དམར་ཤོག་ཚོགས་པ་བསྡད་ཡ་དེ་ཁོ་བོད་པའི་ལས་བྱེད་ཅིག་ཡིན། ཁོ་གོ་གནས་ཕར་རྒྱ་ནག་གི་དེ་ལས་ཁུངས་དང་དེ་ཚོ་ནང་ལ་ལྟོ་གོས་བཙལ་དགོས་ན་དམར་ཤོག་ཚོགས་པ་ནང་ལ་ཞུགས་དགོས་ཀྱི་ཡོད་རེད། དམར་ཤོག་ཚོགས་པ་ནང་ལ་ཞུགས་ཡ་དེ་ཁོ་ལྟོ་གོས་བཙལ་ཡ་གི་ཐབས་ལམ་ཅིག་རེད་མ་གཏོགས་དམར་ཤོག་ཚོགས་པ་ལ་ལྟ་གྲུབ་ལ་ཡིད་ཆེས་བྱེད་མཁན་ཅིག་རྩ་བ་ཉིད་ནས་ཕལ་ཆེར་ད་སྐྱེས་ཡོད་མ་རེད་ཟེར་ན་ཕལ་ཆེར་ཐལ་དྲགས་ཡོད་མ་རེད་བསམ་འདུག་དེ་འདྲ་བྱས་དུས་དམར་ཤོག་ཚོགས་པ་ནང་ཞུགས་ཡ་དེ་ལྟ་གྲུབ་དང་འབྲེལ་བ་རྩ་བ་ཉིད་ཡོད་མ་རེད། དེ་ཁེ་ཕན་ཆེད་དུ་རེད། ལགས་སོ། དེ་ནས་ང་ཚོ་རྡོ་རྗེ་གླིང་ནས་རྣམ་སང་གི་ཁ་པར་འདུག་རྣམ་སང་ལགས་ཁྱེད་རང་གི་ཁ་པར་ཐོན་ཡོད། ཨོ། ལགས་སོ། ཨོ། ཟླ་བ་ཚེ་རིང་ལགས་ཀྱིས་ད་ཡིན་ག་རེ་གསུངས་ཟེར་ན། ཐའེ་ཝན་ཡོད་མེད་ཀྱི་ལྷ་ཁང་དང་བླ་སྤྲུལ་ཁག་དེ་ཚོ་དང་དེ་སྐུ་ཚབ་རྣམ་པ་དེ་ཚོ་གི་ལྷ་ཁང་དང་ཆོས་སྤེལ་ཚུལ་སྐོར་དེ་ནས་བཀའ་མོལ་དེ་གསུངས་སོང་། དེ་ནས་ད་ཆོས་སྤེལ་ཚུལ་ཙམ་པ་ལ་ཁ་ཤས་རྫུན་མ་དང་ཁ་ཤས་ད་དངོས་གནས་ཡོང་སྲིད་ཀྱི་དེ་འདྲའི་ཐོག་ནས་ད་གང་ལྟར་ཡང་ཨོ་ཐའེ་ཝན་ལས་ད་མི་མང་དེ་ཚོ་ལས་ད་གང་ལྟར་ཡང་ཕོག་ཐུག་མང་པོ་ཞིག་ཆགས་ཚུལ་དེ་ནས་གསུངས་སོང་། དེ་ཡིན་ཙམ་པ་ད་གང་ལྟར་སེར་མོ་བ་དང་སེར་སྐྱ་མི་མང་དེ་ནས་སེར་མོ་བ་དང་སྐྱ་བོ། ད་སེར་མོ་བ་དང་སྐྱ་བོ་གཉིས་ནང་ནས་ད་ག་སེར་མོ་བ་འབའ་ཞིག་ལས་ད་གང་ལྟར་ལས་འགན་དེ་ཡོད་རེད། ཡང་མིན་ན་སྐྱ་བོ་ལ་ལས་འགན་ཡོད་རེད། དེ་ལན་གཅིག་བྱེད་རོགས་གྱིས། ད་ངའི་དྲི་བ་གཙོ་བོ་རྡོག་རྡོག་ག་རེ་རེད་ཟེར་ན། ད་གང་ལྟར་མདོ་དོན་ཡང་ནི་ཨོ་སེར་མོ་བ་ཙམ་མ་ཡིན་པ། ལགས་སོ། དེ་གསལ་བོ་ཆགས་སོང་། དྲི་བ་དེ་ཟླ་བ་ཚེ་རིང་ལགས་འཁེལ་གྱི་འདུག་ཟླ་བ་ཚེ་རིང་ལགས་ཁྱེད་རང་དེ་གསལ་བོ་གོ་སོང་ཨ། གསལ་བོ་གོ་མ་སོང་། ཕལ་ཆེར་ངས་ཤེས་སོང་། ད་སེར་མོ་བ་འགན་ཁོ་ན་རེད་པས། ད་ཐའེ་ཝན་གྱི་སྤྱི་ཚོགས་ནང་བླ་མ་ར་དེ་རྫུན་མ་ཐོན་གྱི་ཡོད་པ་དེ་ཐེར་འདོན་བྱེད་དགོས་པ་དེ་བོད་པའི་ཅིག་སེར་སྐྱ་གཉིས་ཀྱི་སུ་ལ་འགན་ཡོད་པ་རེད་ཟེར་གཙོ་བོ་དེ་དེ་རེད། རེད་ལ། ད་དེ་ང་ཚོ་བོད་པ་སྤྱི་ཚོགས་ནང་ལ་ཅིག་ག་རེ་ཟེར་གི་རོ། བླ་མ་དང་དགེ་བཤེས་དེ་འདྲ་བྱས་ནས་ཅིག་ག་རེ་ཟེར་སྐུར་འདེབས་བྱས་ཉེ་མ་རེད་ཟེར་ཡག་གི་དེ་འདྲ་ལྟ་བ་ཅིག་ཡོད་དུས་ཁོ་རྫུན་མ་ཡིན་རུང་ཐེར་འདོན་བྱེད་མ་ཐུབ་པ་མི་སྐྱ་དང་དེ་ཚོ་ཐོག་ནས་ཡོད་རེད། དེ་འདྲ་གི་ཁོ་རིག་གཞུང་ཅིག་ཡོད་པ་ཡིན་དུས་དེའི་ཐོག་ནས་རྫུན་མ་ཡིན་འདྲ་དེ་ཚོ་ཐོག་ལ་ཁོ་དམིགས་བསལ་གྱི་ཅིག་ག་རེ་ཟེར་ཀུན་སློང་ཟེར་ན་མི་འདུག་ཁོ་ཚོ་ཅིག་ཏོག་ཙམ་མ་ཤེས་པ་དེ་འདྲ་གི་ཅིག་འགྲོ་བསྡད་གི་མེད་འགྲོ་བསམ་བསྡད་གི་འདུག་འོན་ཀྱང་སྤྱིར་བཏང་ང་ཚོ་ངའི་བསམ་ཚུལ་ལ་ཁོ་ཚོ་ཐེར་འདོན་བྱེད་དེ་འདྲ་ཅིག་འཁྲུག་པ་རྒྱག་དེ་ཚོ་བྱེད་བསྡད་པ་ལས་ནང་ཆོས་དེ་ག་རེ་རེད་ཟེར་ཡ་ཅིག་དངོས་གནས་ནང་ཆོས་དེ་མི་མང་ཤེས་སྐྱེ་བ་ཡིན་ན་ཁོ་རྫུན་མ་དེ་ཚོ་ནང་དུ་ནི་ཁོ་མགོ་སྐོར་བཏང་ས་གཞི་རྩ་མེད་པ་ཆགས་ནས་མགོ་སྐོར་བཏང་མ་ཐུབ་པ་ཆགས་ནས་དེ་དམིགས་བསལ་གྱི་ཕན་ཡོན་འདུག་བསམ་འདུག་ག་རེ་རེད་ཟེར་ན། ང་ཚོ་དེ་སྤྱི་ཚོགས་ནང་ལ་མང་པོ་ཅིག་གཅིག་གིས་གཅིག་ཕར་ཚུར་ཐེར་འདོན་བྱེད་རེས་བྱེད། སྐབས་འགར་དངོས་གནས་རྫུན་མ་ཡིན་པ་དེ་ཐེར་འདོན་བྱེད་ཡ་ལ་དཀའ་ངལ་ཡོད་མ་རེད། སྐབས་དང་ཡིན་ལ་མིན་ལ་དང་ཡིན་མིན་ན་སྒེར་གྱི་ཁོང་ཚོས་དེ་ཚོ་སྐྱོན་ནས་གཅིག་གིས་གཅིག་ལ་ཐེར་འདོན་བྱེད་དེ་ཚོ་བྱེད་དུས་དེ་གི་ནང་ཁུལ་དཀའ་ངལ་མང་པོ་ཅིག་བཟོ། དངོས་གནས་དྲང་གནས་ཀྱི་བསྟན་པའི་ཡར་རྒྱས་དང་བསྟན་པའི་དེ་གཙང་མ་བཟོ་ཡ་དེ་ཚོ་ཐོག་ལ་སྐབས་འགར་ག་འདྲ་ཆགས་ཡོད་ན་བསམ་བསམ་བྱུང་འདུག་དེ་འདྲ་བྱེད་དུས་ལགས་སོ། སངས་རྒྱས་བསྟན་པ་དེ་ག་རེ་རེད་ཟེར་ཡ་དེ་བྱེད་ཡ་དེ་གལ་ཆེན་པོ་རེད་ལ། ལྷག་པར་དེ་ཐོག་ལ་དེ་ནི་ཁོ་སྐྱ་སེར་མེད་པ་ཚང་མ་ནང་པ་རེད། སངས་རྒྱས་ཀྱི་བསྟན་པ་དེ་གང་མང་མང་སྤེལ་ཐུབ་ཡ། སངས་རྒྱས་བསྟན་པ་དེ་གང་ཐུབ་ཐུབ་གཙང་མ་བཟོ་ཐུབ་ཡ་དེ་ཚང་མའི་ལས་འགན་རེད་ཟེར། ལགས་སོ། ཐུགས་རྗེ་ཆེ། དེ་ནས་ཡང་ང་ཚོ་བལ་ཡུལ་ནས་འཕན་པོ་རྒྱལ་མཚན་ལགས་ཁ་པར་འདུག་འཕན་པོ་རྒྱལ་མཚན་ལགས་ཁྱེད་རང་གི་ཁ་པར་ཐོན་ཡོད། ལགས། ང་ད་ལྟ་བཀའ་འདྲི་ཞུ་ཡག་དེ་དེ་ཡིན་ལགས། ག་རེ་ཟེར་ན། ད་ལྟ་ཅིག་ད་ག་སོག་རེད། ད་རེས་ཁ་སང་རྒྱ་རིགས་དང་ཨ་ནི་ནང་པ་ཅིག་ག་སོག་རེད། ཅིག་ཕྱི་རྒྱལ་རེད། ད་ག་ནང་བཞིན་མང་པོ་ཅིག་ནང་པའི་ཆོས་ལ་ཡ་ད་དོ་སྣང་བྱེད་ཡག་རྒྱུ་མཚན་དེ་ག་འདྲས་ཡིན་ན་ཟེར་བྱས་ང་རེད། ད་གོ་ནོར་མ་ཐེབས་ཡིན་ན་དེ་འདྲས་ཅིག་དྲི་བ་ཞིག་བཏང་གནང་སོང་བསམ་གི་འདུག་ བྱས་ཙང་འདི་ག་འདྲ་ཞིག་རེད་ཅེས་ཞུས་པ་ཡིན་ན། རྩ་བའི་ནང་པའི་ཆོས་འདི་ད་སྔོན་མ་ནས་ཡོད་ཡོད་པ་རེད་འདུག་ཡིན་ནའི་ད་ང་ཚོ་རྐྱེན་ངན་གྲོགས་ཤར་བྱས་ནས་1959་ལོ་ནས་སྐྱབས་མགོན་རིན་པོ་ཆེ་ད་ག་འདྲ་ཅིག་སྐྱབས་བཅོལ་ཅིག་ཕྱི་རྒྱལ་ཡུལ་གྲུར་ཞབས་སོར་འཁོད་པ་ནས་བཟུང་སྟེ། ཨ་ནི་རིམ་པ་བཞིན་དུ་ད་དེ་ནས་ད་ལྟ་བར་དུ་ལ་ཡ་དེ། ཅིག་གིས་སྐྱབས་མགོན་ཡིད་བཞིན་ནོར་བུས་ཨ་ནི་ད་འཕགས་པ་སྤྱན་རས་གཟིགས་མིའི་གཟུགས་བྱོན་པ་བྱས་ནས། ཨ་ནི་དེ་གི་ཐུགས་རྗེ་མཛད་འཕྲིན་དང་། ཨ་ནི་དེ་ལ་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཅིག་གིས་རྒྱ་རིགས་གཙོ་བོར་གྱུར་པའི་ཕྱི་རྒྱལ་ཡུལ་གྲུ་མང་པོ་ཅིག་གིས་སྐྱབས་མགོན་རིན་པོ་ཆེ་གིས་ད་ག་འདྲ་ཅིག་གིས་ཐུན་མོང་མ་ཡིན་པའི་ནང་པའི་ཆོས་ཀྱི་ཨ་ནི་དབུ་ཁྲིད་དུ་སློབ་སྟོན་གནང་ཡག་དང་ཆོས་མ་ཆད་པ་གནང་ཡག་དེ་ཚོ། ཨ་ནི་དངོས་གནས་དྲང་གནས་ཀྱི་མི་མང་ཚང་མ་ལ་ད་རྗེས་སུ་ཡི་རང་དང་སྙིང་ཐག་པ་ནས་ད་འཕགས་པ་སྤྱན་རས་གཟིགས་ཀྱི་བཀའ་སློབ་ཡིན་པ་དེ་ལ་ཡ་དེ་ཨ་ནི་ཅིག་གིས་ད་ག་སོ་ག་རེད། ལགས་སོ། ཐུགས་རྗེ་གནང་། ཁྱེད་རང་ག་ད་དགོངས་ཚུལ་དེ་གསལ་པོ་བྱུང་སོང་། དེའི་རྗེས་ནས་ང་ཚོ་ཡང་རྡོ་རྗེ་ལགས་ཁ་པར་འདུག་རྡོ་རྗེ་ལགས་ཁྱེད་རང་གི་བསམ་ཚུལ་ཡིན་ན་དྲི་བ་ཡིན་ན་ཐུང་ཙམ་འབྲེལ་བ་ཡོད་པ་ཅིག་གསུང་རོགས་གནང་། ལགས་སོ། རྣམ་པ་ཚང་ལ་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་ལྟ་ང་རང་ཚོ་གྲྭ་ལོག་དང་བླ་ལོག་དེ་ཚོ་ཨ་ནི་གྲྭ་བཙུན་དང་བླ་བཙུན་དེ་ཚོ་སྐོར་ལ་ཡ་སོང་ཙང་། ཨ་ནི་རྣམ་པ་གཉིས་ལ་བཀའ་འདྲི་བསྡུས་བསྡུས་ཞུ་ཡ་ཡིན། ད་ལྟ་ཨ་ནི་གྲྭ་ཚང་དང་ཨ་ནི་ད་ཆོས་ལུགས་ཁག་གང་ཡིན་ན་ཨ་ནི་དེ་འདྲ་གི་གྲྭ་ལོག་དང་བླ་ལོག་དེ་ཚོ་ལ་ཡང་ཨ་ནི་ཅིག་ཕྱི་རྒྱལ་ཁག་དེ་འདྲ་འགྲོ་དུས་གྲྭ་ཚང་ལ་ངོ་སྦྱོར་ལ་སོགས་པ་དེ་དག་སྤྲད་ནས་ཨ་ནི་དེ་འདྲ་བཏང་གི་འདུག་དེ་འདྲ་ཡིན་དུས་དེ་ཚོ་ཚང་མ་མན་ཇུ་ཊི་ལ་དང་ལྡི་ལི་རྡ་རམ་ས་ག་བ་འགྲོ་ན་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ག་བ་འགྲོ་ན་གྲྭ་ཆས་འདྲ་པོ་དེ་འདྲ་གང་རྫུན་མ་དེ་འདྲ་བཟོ་ནས་འགྲོ་གི་འདུག་དེ་ཚོ་འགྲོ་དུས་ཨ་ནི་སྤྱི་ཚོགས་འདི་ཡི་ནང་ལོགས་ལ་ཨ་ནི་ག་འདྲ་ཅིག་དགེ་མཚན་ག་འདྲ་ཅིག་ཡོད་ཡིན་ན། དེ་ཚོ་དགོན་སྡེ་ཁག་གི་དམ་དྲག་བྱེད་དགོས་དང་ཆོས་ལུགས་ཁག་གི་དམ་དྲག་བྱེད་དགོས་ག་འདྲ་ཅིག་ཡིན་ན་དེ་ཚོ་གཟིགས་དགོས། ལགས་སོ། གོང་གི་ད་ལྟ་དྲི་བ་དེ་སྒྲོལ་དཀར་སྐྱབས་ལགས་ཁྱེད་རང་གི་ལན་ཐུང་ཙམ་ཅིག་གསུང་རོགས་གནང་། ད་དེ་གསལ་པོ་ཞེ་དྲག་གསལ་པོ་ཞེ་དྲག་གོ་མ་སོང་། ད་རྩ་བའི་དེ་འདྲའི་གི་ད་གྲྭ་བཙུན་དང་གང་ལྟར་ད་ལྟ་གོང་དུ་གསུངས་པ་ནང་བཞིན་གྱི་བླ་མ་དང་དེ་འདྲའི་གི་ད་ལོག་ཆོས་སྤེལ་མཁན་ཟེར་ན་རེད། ཆོས་རྫུན་མ་སྤེལ་མཁན་གང་ལྟར་ད་ང་ཚོའི་བོད་པ་གི་ནང་ཆོས་ཀྱི་ཞབས་འདྲེན་པ་ཟེར་ན་རེད། གང་ལྟར་དེ་འདྲའི་གི་རིགས་ཐོན་བཞིན་པ་དེ་གི་དེ་ལ་ང་ཚོ་ཁོ་ཚོ་ཆོས་བརྒྱུད་ཀྱི་ཁོངས་ག་བ་གཏོགས་གི་དགོན་སྡེ་ག་བ་ཡིན་དེ་གི་ཆོས་བརྒྱུད་ཀྱི་ཁོངས་སོ་སོ་གི་བླ་སྤྲུལ་དེ་ཚོ་གི་འགན་འཁྱེར་གནང་དགོས་ཡ་དེ་གནད་འགག་ཅིག་རེད་བསམ་གི་འདུག་ད་རྩ་བའི་སྤྱི་ཚོགས་ཁྱོན་ཡོངས་ཁོ་བོད་པ་ཡིན་པའི་ཆ་ནས་སྤྱི་ཚོགས་ཁྱོན་ཡོངས་ཀྱི་འགན་འཁྱེར་དགོས་ཀྱི་ཡོད་རེད། སྤྱི་ཚོགས་ཁྱོན་ཡོངས་ཀྱི་ཐོག་ནས་ཁོ་སྐྱོན་བརྗོད་བྱེད་དགོས་ས་ནས་སྐྱོན་བརྗོད་བྱེད་དགོས་ཡ་དང་། དེ་འདྲའི་གི་རིགས་མ་འོངས་པ་ལ་ཨ་ནི་གཅིག་བོད་པ་གི་ཞབས་འདྲེན་ཟེར་ན་རེད། སངས་རྒྱས་བསྟན་པ་གི་ཞབས་འདྲེན་ཟེར་ན་རེད། དགེ་འདུན་པ་སྤྱི་གི་ཞབས་འདྲེན་ཟེར་ན་རེད། དེ་འདྲའི་གི་རིགས་མ་ཡོང་བ་གི་སྔོན་འགོག་བྱེད་དགོས་ཡ་དེ་སྤྱི་ཚོགས་ཁྱོན་ཡོངས་འགན་ཡོད་རེད། ད་གཞི་རྩའི་ཆ་ནས་ཕར་ཨ་ནི་རྩ་བ་དུ་མ་སོང་ན་ཕར་བལྟས་ནས་ཕྱིན་པ་ཡིན་ན་ཁོ་རང་ཆོས་བརྒྱུད་ག་བ་གཏོགས་ཀྱི་ཡོད། ཆོས་བརྒྱུད་དེ་གི་ཨ་ནི་ད་དགོན་སྡེ་ག་བ་གཏོགས་ཀྱི་ཡོད། ཆོས་བརྒྱུད་ག་བ་གཏོགས་ཀྱི་ཡོད། ཨ་ནི་དེ་གི་བླ་སྤྲུལ་ཆེ་ཁག་དང་། འགན་འཁྱེར་མཁན་གཙོ་བོ་ཆོས་བརྒྱུད་དེ་གི་ཨ་ནི་གཅིག་དམ་དྲག་དང་ཁོ་གཅིག་ག་རེ་ཟེར་དགོས་རེད། དེ་བཀག་འགོག་བྱེད་ཡ་ལ་དམིགས་བསལ་གྱི་འགན་འཁྲི་གི་ཡོད་རེད་བསམ་གི་འདུག་ལགས་སོ། ད་མ་གཞི་ང་ཚོ་དེ་བཀག་འགོག་བྱེད་ཡ་དེ་ལོ་ལོ་སོ། ལགས་སོ། ཨ་ནི་ང་ཚོ་ཀ་ལིམ་པོང་ནས་ཚེ་དབང་དཔལ་འབྱོར་ལགས་ཁ་པར་ཅིག་འདུག་ཚེ་དབང་དཔལ་འབྱོར་ལགས་ཁྱེད་རང་ཁ་པར་ཐོན་ཡོད། ལས་ངས་ཟླ་བ་ཚེ་རིང་ལགས་ལ་ཁོང་ཟླ་བ་ཚེ་རིང་ལགས་ངས་བཀའ་འདྲི་ཞུ་ཡ་བྱོས། ད་ཅི་གསུང་ཡ་ཟེར་ན་ཨ་ནི་ཁོང་ཅིག་སྔོན་མ་ཡིན་ན་བོད་ཤོག་ལས་ཁུངས་ཀྱི་ཨ་ནི་ཁོང་ཅིག་བླ་མ་རྫུན་མ་ཐོན་ཡ་དང་དེ་རིགས་ཀྱི་ཨ་ནི་ཁོང་ཅིག་ཆ་ག་ཚོད་ལས་ཀ་དང་མང་པོ་བྱེད་ཀྱི་ཡོད་རེད་ཟེར་གྱི་འདུག་ད་ད་ལྟའི་ཆ་ལ་ད་ལྟའི་ཆ་ལ་ཨ་ནི་བོད་སོག་ལས་ཁུངས་ཀྱི་ཨ་ནི་ཁོང་ཅིག་དེ་འདྲའི་ཨ་ནི་ཁོང་རང་བོད་པའི་ཨ་ནི་ནང་ཆོས་དང་བོད་པའི་ཆོས་དང་རིག་གཞུང་གི་འགལ་ཟླ་ཡོང་ཡ་གི་དེ་འདྲའི་ཕྱག་ལས་གནང་གི་ལས་ཀ་བྱེད་ཀྱི་ཡོད་རེད་བྱེད་ཀྱི་མ་རེད་ཟེར་ངས་དེ་བཀའ་འདྲི་ཞུ་ཡ་ཡིན་ལགས། ལགས་སོ། ཟླ་བ་ཚེ་རིང་ལགས་སྐར་མ་ཕྱེད་ཀ་མ་གཏོགས་མེད་དུས་ཚོད། ལགས་སོ། ད་ལྟ་བོད་སོག་ལས་ཁུངས་དེ་ག་རེ་ཟེར་ན་1997་ལོ་སྐུ་མདུན་ཆིབས་བསྒྱུར་གནང་ནས་བཟུང་ད་ལྟ་ཁོ་ཚོ་ལས་ཀ་བྱེད་ཡ་དེ་ཚོ་དེ་ཞེ་པོ་ཅིག་ཉུང་བ་དང་མཚམས་བཞག་ཚར་ཡོད་རེད་ལ། ལྷག་པར་དུ་ན་ནིང་གི་དེ་ཐའེ་ཝན་གྱི་དེ་གྲོས་ཚོགས་ནང་ལ་གྲོས་གཞི་བཏོན་ནས་བོད་སོག་ལས་ཁུངས་དེ་ད་ལོ་རྗེས་མ་ཟླ་བ་དང་པོ་ཚེས་1་ནས་འགོ་བཟུང་སྒོ་རྒྱག་ཡ་རེད། དེ་འདྲ་བྱེད་དུས་བོད་སོག་ལས་ཁུངས་དེ་ཟླ་བ་དང་པོ་ཚེས་1་ནས་འགོ་བཟུང་ལོ་རྒྱུས་ལ་ཆགས་ཀྱི་རེད་མ་གཏོགས་བོད་སོག་ལས་ཁུངས་ཟེར་ཡ་དེ་མེད་པ་ཆགས་ཀྱི་རེད། དེ་འདྲ་བྱེད་དུས་ཁོ་ལས་འགུལ་དེ་ཚོ་ད་བྱེད་ཡ་དེ་བྱེད་ཀྱི་ཡོད་མ་རེད་ལ། མ་འོངས་པ་བྱེད་ཡ་གི་བྱེད་མི་སྲིད་པ་ཞིག་ཡང་ཆགས་བསྡད་ཡོད་རེད་ཟེར་ནས་བྱེད་ཡ། ལགས་སོ། ད་ད་ལྟ་ཡིན་ན་ཅིག་ཁ་པར་མང་པོ་ཅིག་དང་ད་ལྟ་དྲི་བ་མང་པོ་ཅིག་ང་ཚོ་དྲི་བ་དྲིས་ལན་བྱེད་དགོས་དེ་འདྲ་གནས་ཚུལ་མང་པོ་ཅིག་ད་དུང་ལྷག་འདུག་ར། ཡང་དེ་རིང་སྐབས་སུ་བབས་པའི་ང་ཚོ་དུས་ཚོད་དེ་རྫོགས་སོང་། རྣམ་པ་ཚོ་དགོངས་འགལ་མེད་པ་ཞུ་རྒྱུ་དང་། ང་ཚོས་གོང་དུ་བཅར་འདྲི་བྱེད་ས་ཐའེ་ཝན་དུ་བཅའ་སྡོད་བོད་གཞུང་སྐུ་ཚབ་དོན་གཅོད་ཟླ་བ་ཚེ་རིང་ལགས་དང་། ད་ག་ནང་བཞིན་རྒྱ་གར་རྡ་རམ་ས་ལ་ནས་ནོར་གླིང་བོད་ཀྱི་ཆེས་མཐོའི་སློབ་གཉེར་ཁང་གི་སློབ་སྤྱི་སྒྲོལ་དཀར་སྐྱབས་ལགས་རེད། རྣམ་པ་གཉིས་ཐུགས་རྗེ་ཆེ། དེ་ནས་གཟའ་པ་སངས་ཀྱི་ཉིན་མོ་དེ་ཐུགས་རྗེ་གནང་། བོད་ཕྱི་ནང་གཉིས་སུ་ད་ལྟ་དར་ཁྱབ་འགྲོ་དང་འགྲོ་བཞིན་པའི་ལྷག་དཀར་གྱི་དུས་དེ་ལས་འགུལ་དེ་གི་བྱུང་རིམ་དང་ལས་འགུལ་དེའི་ནུས་པ་དེ་གི་ཤུགས་རྐྱེན་བཅས་ལ་བགྲོ་གླེང་བྱེད་ཀྱི་ཡིན། རྣམ་པ་ཚོས་ཁ་པར་བཏང་ནས་བརྙན་འཕྲིན་ལས་རིམ་དེ་མཉམ་ཞུགས་བྱས་པར་ཐུགས་རྗེ་ཆེ།